ཡ་ཁོང་གཉིས་བཀྲ་ཤིས་བདེ་ལེགས། དེ་དེ་ཅི་རེད་ལ། འདི་ག་ལེ་ཅིག་བཟོ་རོགས་གྱིས་དང་ཡེ། ལ། དེ་སུས་རྩིས་འགྲོ་དེ། འདི་ཡ། དེ་དེ་སུ་རེད། ན་ན། ན་ན་ཟེར་ན། ཨེ་ཁྱོས་གླུ་ཅིག་བླངས་ན་འགྲིག་གི་རེད། ད་གླུ་ལེན་ཤེས་ཀྱི་ངོ་མ་ཡོད་མ་འདྲ། གླུ་ལེན་ཤེས་ཀྱི་ཡོད་མ་འདྲ། གླུ་ལེན་ཤེས་མ་འདྲ། ཨོ་རེད་རེད་རེད། སྒྲུང་འཁྲབ་ཨེ་ཤེས། སྒྲུང་། སྒྲ་སྒང་ཡོད། སྒྲ་སྒང་ཨེ། ཡོད་མ། སྒྲ་སྒང་ཡོད་རེད། སྒྲ་སྒང་ཡོད་མ། ཨོ་ཡ། ཡ་དེ་ནི་སྐུ་ཚེ་རིང་ཨ། ཡ། ག་ལེ་འཇའ་ཁོང་གླུ་ཅིག་ལེན་བྱེད་གི་མ་རེད་ལེ། ཁོང་གི་གླུ་ཡག་པོ་ལེན། ཡ་རྒན་ཁོང་འདི་གླུ་ཅིག་བླངས་འགྲིག་གི་རེད། ཡ་རྒན་གླུ་ཅིག་ལེན་རོགས་གྱིས། 又是他 ཟེར་ཁོང་ཡ། 刚刚不是 མ་རེད་མ་རེད། རྒན་འདི་ཁོང་ཡ་རྒན་འདི་ན་ཚ་གདན་འདྲེན་ཞུས་ཡོད་ན་འགྲིག་གི་རེད་བ། ཨོ་ལེ་བཀའ་དྲིན་ཡིན་པ་ངོ་ཤེས། སྐུ་དྲིན་ཡིན་པ་དོན་རྟོགས་དགོས་རེད་བ། ཡ་རྒན་གླུ་ཅིག་ལེན། ས་ཆ་གང་དུ་སོང་ཡང་ཕ་མ་ཡིད་ལ་དྲན་བྱུང་། ངས་རེད་དོ་འགྲོ་ད་འདི་རེད་མ་འགྲོ། འདི་རེད་མ་འགྲོ། ཡ་ད་ཤུགས་རྒྱབ་གི། ཤུགས་རྒྱབ། ངས་ཅི་ཉོ་ཨ་ཅི་ཉོ། རྒན་ད་དེ་གླུ་དེ་ཉིད་ད་ག་ལེ་ལོ་དེ་ག་ལེ་ཅིག་ག་ལེ་སེམས་ལྷོད་ལྷོད་ཅིག་དང་ད་ཅི་ཆེན་པོ་དེ་རོ། 穿着藏服让他跳舞 ཟེར། དེ་བ་གི་ཡོད་ས་མ་རེད་འོ་རྒན་ཡ། ཡ་རྒན། ཡ་ཕྱི་ལོགས་ལ་ཡོད་མཁན་དང་པོ་ཆ་ཚང་དེ་ཡ་ནང་ལོགས་ཅིག་འཛུལ་ད་ཕྱི་ལོགས་ལ། 13000། ད་ང་ཚོ་13000ཡོང་འགྲོ་འདུག་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་དམར་པོ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡ་ནང་ལོགས་ཅིག་འཛུལ་ད། ཨོ་ལེ་ཡ་རྒན། དྲིན་ཕ་མ་ཟེར་བའི་ཉི་ཟླ་དེ། དྲིན་འཇལ་རྒྱུ་ཟེར་ན་དཀའ་མོ་རེད། དེ་ཡོད་སོང་དྲིན་ལན་མ་འཇལ་རོགས་ཟེར་དཀའ་བ་ཡ་ཅི་ནང་ངོ་རེད། རང་བ་སོ་དགེ་སྐྱོ་མ་དགེ་རོགས་ཟེར་དགའ་ཤོས་ཅི་དང་བཤད་ས་ཡིན། ཁོང་གི་ནི་སེམས། ཡག་པོ་གནང་འདུག་རྒན། དེ་སྐད་སྙན་པོ་ད་ཅིག་ཐལ་མོ་ཅིག་གནང་ད་ཨ་ཡེ་ཅེ་ཅང་རེད་ཐལ་མོ། ཨོ་ལེ། ཡ། རྒན་ཁོང་འདི་ཡང་བསྐྱར་ཅིག་བཏང་ན་འགྲིག་གི་རེད་རྒན། ཡང་བསྐྱར་ཅིག་བླངས་ན་འགྲིག་གི་རེད་བ། ད་ལྟ་དེ་གླུ་དེ་ཚང་མ་གི་གོ་གི་མི་འདུག་ཟེར། དེ་གླུ་དེ་ཡག་པོ་ཟིག་གོ་མ་སོང་ཟེར་གི། 很好很好 ཟེར། དཔེ་ཡག་པོ་འདུག་རོགས་པ་རྒྱག་དགོས་རེད། ཨོ་ཡ། ཡ་རོགས་པ་རྒྱག་དགོས་ན་རྒན་དེ་ན་ཕེབས་དགོས་ཚ། ཡ་ཁོང་རོགས་པ་རྒྱག་དགོས་གི། རོགས་པ། ཁོང་རོགས་པ་རྒྱག་མི་ད་ད། ཡ་རྒན་ཁོང་ཡིན། ཡ་གཅིག་གཉིས་གསུམ། ཨོ་ཡ། ནམ་མཁའི་སྤྲིན་པ་དཀར་རོ། ལ་ནི་སུ་འོ་ལོང་གི་ཆེ་སོང་། དེ་འདྲའི་ལ་ནི་སྤྲུལ་པའི་ཆེ་ཤོས་ཡིན་འགྲོ་བསམ་པ་མ་བྱུང་། དྲིན་ལ་དགའ་བའི་མྱི་དང་ཁྱེད་ཀྱི་དཔུང་ལ་སོ་སོ། ཡ་ཐལ་མོ་གནང་ད་ཟེར། ཡ་རྒན་སྐུ་ཚེ་རིང་ཨ། ཨོ་ཡ། ཨོ་ཡ། དཔེ་རུ་བ། ཨ་རེད། ཁོང་གཉིས་སྤྲང་མོ་རེད་འདྲ་འདུག་ཡ་མཉམ་པོ་རུ་རུ་ཚར་ཅིག་བྱས་ན་འགྲིག་ཡ་རེད། མཉམ་པོ་རེད་མ་ཁུ་ལང་ཅིག་ཡ་དང་པོ་ཁོ་ཡིན། ཡ་གླུ་ཅིག་ངས་གླུ་ཚིག་མི་ཤེས་གི། ཁྱད་པར་ཡོད་མ་རེད། གླུ་གང་འདྲའི་བླངས་ན་འགྲིག་གི་རེད་བ། ཁྱད་པར་གནས་ཀྱི་ཡོད་མ་རེད། ཨོ་ཡ། སྒྲ་ཡོང་ན་ཉན་ནི་རེད། ཁ་པར་ནང་། ཉན་ནི་རེད། ཉན་ནི་རེད། སྒྲ་ཟེར། ཡ་མི་རེ་རེ་དོ་ཁུར་རེ་རེ་སླེབས་རོགས་བྱེད། ང་ཚོ་འདི་སྒྲ་དབྱངས་གསར་པ་དེ་ཡང་མང་པོ་ཅིག་ཤེས་ཀྱི་མི་འདུག་བ། དམར་པོ་ནོར་རྟགས་དེ་གཅིག་སླེབས་རོགས་བྱེད། ཡར་འགྲིག་རྟགས་གཅིག་ལ་ཨོ་ལེ་དེ་འདྲ་གཅིག་བཟོ་རོགས་གནང་ཆ་ཚང་ལོ། ཨོ་ཡ་ཨོ་རེད། སྐད་གྲགས་རེད་སྐད་གྲགས། ཡ་ཨ། ལེགས་སྐྱེས་རྒན་ཆེ། ཡ། ཡ་ད་འདི་ནས་ཅིག་འགྲོ་རེད། འགྲོ་ཐལ་མ་རེད། རྒྱ་རྒྱ་རྒྱ། ཨོ་ཡ། ཁོང་མཐོང་མྱོང་འགྲོ་ཡོད་ས་མ་རེད་ནས་རྒན། ལ། ཨོ་ཡ། རྒན་ཁྱེད་ཅི་བཟོ་མཁན་ཡིན་ལ། ད་ང་ཚོང་ལས་འདྲ་བྱེད་ཀྱི་རེད། ལགས་སོ། སྟབས་བདེ་བོ་ཡོད་རེད་བ། ད་ལྟ་བཅར་འདྲི་ཅིག་བཟོ་རེད་ལ། ཡ་ཡ་ཡ། སྟབས་བདེ་བོ་ཡོད་རེད་ཨ། ཨོ་ཡ། ཡ་ཡ། ཡ་ཁོང་ལ་ངས་ཐ་སྙད་བཀོལ་ནས་བཅར་འདྲི་ཅིག་བཟོ་གི་ད། ཡ་ཡ་ཡ། ཁོང་དངོས་གནས་དྲང་གནས་བོད་ལྭ་འདྲ་ཅུང་ཁྲིམས་བ་འདྲ་བཟང་། སེམས་ལྷོད་ལྷོད་འདྲ་བྱས་སོང་འདུག་དེ་རིང་། ཡ་ཡ་ཡ། ཨོ་ཡ། འདི་རྒན་ཁོང་ད་དྲི་བ་དཀའ་པོ་ཟེར་ན་ཡང་བོད་ཡིག་སྦྱང་མྱོང་ཡོད་ལ། བོད་ཡིག་སྦྱང་མྱོང་མེད། མེད། ལགས་སོ། ལེ་ཙི་ཤེས་ཀྱི་རེད་བ། ལེ་ཙི་ཤེས་ཀྱི་རེད། ད་བོད་ཡིག་སྦྱང་མྱོང་འདྲ་ད་འདྲ་སློབ་གྲྭ་འགྲོ་མྱོང་འདྲ་ད་འདྲ་མེད། ལགས་སོ་ལགས། 驾驶证ཟེར་ན་བོད་སྐད་ག་རེ་ལ། 驾驶证ཟེར་ན་ལམ་སྐྱོན་འཛིན་ཡིག་ཟེར། ཨོ་ཡ། ཁ་ལོ་ཆོག་ཡིག་ཟེར་ན་འགྲིག་གི་རེད་བ། ཁ་ལོ་ཆོག་ཡིག་ཟེར་ན་འགྲིག་གི་རེད། ཁ་ལོ་ཆོག་ཡིག་རེད་ཡ། ཁ་ལོ་ཆོག་ཡིག་རེད། 牌照ཟེར་ན་གི། 牌照ཟེར་ན་ཨ་ཡི། རླངས་འཁོར་གྱི 牌照ཟེར་ན་ཨ་ཡི། དེ་ནས་ཨ་ཏང་། རླངས་འཁོར་གྱི་ཨ་ཏང་། ཨོ་ལགས་སོ། 钥匙ཟེར་ན། 钥匙ཟེར་ན་ལྡེ་མིག་ཟེར་རེད་ལེ། རེད་ལ་རེད། 机油ཟེར་ན། 机油ཟེར་ན་འཕྲུལ་སྣུམ། འཕྲུལ་ཆས་ཀྱི་སྣུམ་རེད་ལེ། འཕྲུལ་སྣུམ། ཁོང་ཡག་པོ་ཤེས་ཀྱི་འདུག 洗衣机ཟེར་ན་གི། 洗衣机ཟེར་ན། ག་རེ་ཟེར་དགོས་རེད་ད། གོས་འཁྲུ་ཟེར། གོས་འཁྲུ་ཟེར་ས་རེད་ལེ། ད་གོས་འཁྲུ་ས་འདྲ་རེད། གོས་འཁྲུ་འདྲ་རེད་དགོས་ན། 安全带ཟེར་ན། དེ་ནས 安全带ཟེར་ན་སྲོག་ཐག་རེད་ལེ། སྲོག་ཐག་ཟེར་ན་ཉིད་དུ་སྐྱོབ་ཐག་ཟེར་ན་ཉིད་དུ། ད་ང་ཚོ་རླངས་འཁོར་གཏོང་མཁན་ཚང་མ་གི་ཡིན་གཅིག་མིན་གཅིག་རླངས་འཁོར་གཏོང་མཁན་ཡིན་ན་རེད། འདུག་མཁན་ཡིན་ན་རེད། སྲོག་ཐག་ཟེར་ན་安全带དེ་ཡིན་གཅིག་མིན་གཅིག་བསྒག་དགོས་རེད་ལེ། ད་གལ་ཆེན་པོ་སྤྲང་མོ་ཅིག་རེད་ལེ། ལགས་སོ། ཨོ་རེད་རེད་རེད། ཡ་ཡ་རྒན། དེ་ནས་རྒན་ཁོང་ད་དུང་མུ་མཐུད་ཅིག་འདྲི་གི་མ་ནི་རྒན། ཡ་ཡ། ཁོམ་པ་ཡོད་དུས་ཚོད། ཁོམ་པ་ཡོད། ཁོམ་པ་ཡོད་རྒན། ཨོ་ཡ། རེད་རེད་རེད། ཡ་ཡ་ཡ། དེ་ནས་ང་ཚོ་འདི་ནས་མར་ཅིག་འགྲོ་རེད། འདི་ན་ཡ་ཡ་ཡ། ལྷ་ཁང་ཆེན་པོ་ད། ཡ་ད་རྒྱ་ནག་ཁྲིན་ཏུའུ་ལ་ལྷ་ཁང་ཆེན་པོ་འདྲ་ད་ལེ། ད་དོ་དགོང་ཐད་གཏོང་སྐར་མ་ཁ་ཤས་ཀྱི་མཚམས་ནས་ཕལ་ཆེར་སྒོ་རྒྱག་རེད་ད། ཡ་ཡ་ཡ་ཡ། ད་དངོས་གནས་དྲང་གནས་ད་ང་གི་ད་ཐད་གཏོང་ཁ་ལ་ཁྱོད་ལྟ་འདུག་ལེ། ད་ནི་དེ་ནི་དངོས་གནས་ཁྱོད་ཀྱི་ད་ཆི་ཟེར་དགོས། ད་ང་ཚོ་ལས་ཀ་ཡག་མོ་རེད། ད་ང་ཚོ་བོད་མི་རིགས་ལ་ཨེ་ནི་ངོ་མ་ཅན་གྱི་ད་དེ་འདྲ་འགྲོ་རྒྱུ་དེ་དངོས་གནས་ད་ང་གི་བསམ་པ་ན་ཡག་པོ་སྤྲང་མོ་རེད་བསམ་འདུག་ལགས་སོ་ལགས་སོ། ད་ཅི་གལ་ཡོད་མ་རེད། རང་དོན་དག་རག་ཚ། རེད་རྒན། ད་ཁྱོད་ཀྱི་འདི་ཨ་འདྲ་གྲོགས་པོ་བྱས་ནས་འགྲོ་རྒྱུ་གི་ད་རྒྱུ་མཚན་འདྲ་དེ་ཅི་རེད། རྒྱུ་མཚན་ཨེ། ད་རྒྱུ་མཚན་ཟེར་དགོས་རེད་ལེ། ད་ཅི་རང་གཞན་གཉིས་ཕན་རེད་བ། ཡ་ཡ་ཡ་ཡ། དེ་རྒན་ད་འདི་ཨ་འདྲ་རང་ས་འདི་ཁྱོད་ཐད་གཏོང་བྱས་ནས་འགྲོ་རྒྱུ་མི་ཚོ་ཚོང་འདྲ་དེ་འདྲ་རྒྱག་མ་རེད་ལེ། ཚོང་ད་ང་རྒྱག་མྱོང་ཡོད་མ་རེད་གི། ཡ་ཡ་ཡ། ད་ཅི་ཚོང་འདྲ་ཏོག་ཙི་ཏོག་ཙི་རྒྱག་ན་ཡག་པོ་ཡོད་རེད། དངོས་གནས། ཨ་ཡ། རེད་རེད་རེད། རྒན་ཕ་ཡུལ་ག་ནས་རེད། ཕ་ཡུལ་ནང་ཆེན་རེད། ཡ་ཡ་ཡ། ཕ་ཡུལ་ནང་ཆེན་ནས་ཡིན་ཟེར་ལེ། དེ་ཅི་ད་ཁྱོད་ཁོང་དགའ་ཡི་ཐམས་ཅད་ཆོས་རེད་ལེ། ཨ་ལ། དགའ་ཡི་ཐམས་ཅད་ཆོས་རེད་ལེ། དེ་རྩེད་མོ། དགའ་ཡི་ཐམས་ཅད་དགའ་ཡི་ཐམས་ཅད་ཆོས་རེད་ལེ། རེད་རེད་ལེ། ཡ། རྒན་ཁོང་རེད་ཁོང་། ཡུལ་ཤུལ་བུ་དེ་རི་དགའ་དགའ་ཟེར་མཁན་དེ་ཁོང་རེད། གོ་སོང་། ད་ཁོང་བསྟོད་པ་ཁྱེད་རྩོམ་འབྲི་འདུག་མཁན་ཅིག་ཡིན་ཟེར། རྒན་ཁྱེད་སྟབས་བདེ་བོ་ཡོད། ཁྱེད་ལ་རྩོམ་འབྲི་དེ་འདྲ་བྱས་འདུག་མཁན་ཅིག་ཡིན་ཟེར་ཁོང་། དཔེ་དགའ་པོ་ཡོད་ཟེར་ཁ་སང་དེ་འདྲ་ཅིག་ལབ་སོང་། ཨོ་ཡ། ཡ་རྒན་འདི་ན་ཡར་ཕེབས་ཤོག་བཀྲ་ཤིས་བདེ་ལེགས། བདེ་མོ། ཡ་ཡ་ཡ། ཁྱོད་བདེ་མོ། ཁྱོད་ཡང་ཁ་ལག་བཟོ་དགོས་འདུག་ལེ། ངས་གི་དྲ་བ་ཐོག་ནས་ཁྱོད་མཐོང་བྱུང་། ཁྱོད་གི་རི་དགའ་གི་གླུ་དབྱངས་ལེན། ཨ་ནི་ཁོང་གི་དྲི་བ་དྲིས་ནས་བྱེད་དམ་བྱེད་གི་འདུག་ཨ་ནི་ངས་ད་མཐོང་སོང་། ཨ་ནི་ང་རང་ཡག་པོ་མཐོང་སོང་རེད་བ། ཨ་ནི་ངས་དྲ་ཐོག་ནས་ག་རེ་ཟེར་ད་རྩོམ་ཡིག་ཟེར་དགོས་དེ་འདྲ་ཅིག་མཐོང་སོང་། དེ་གི་ཡག་པོ་མཐོང་སོང་རེད་བ། ཡ་ཡ་ཡ། ངས་འདུག་སེ་ལྟ་དེ་ད་ཁྱོད་རྒྱ་ནག་སྤོ་ཏི་གྲོང་ཁྱེར་འདུག་སེ་ཟ་མ་ལས་ནི་རེད་བ། ཨ་ནི་རི་དགའ་གི་གླུ་དབྱངས་ལེན། ཨ་ནི་གླུ་བ་རི་དགའ་ལ་ཡ་རྒྱབ་སྐྱོར་བཟོ། ཨ་ནི་ཁོང་གི་དྲི་བ་དྲིས་ནས་བྱེད་དམ་བྱེད་བསྡད་པ་མཐོང་སོང་རེད་བ། དེ་མི་མང་པོ་ཞིག་གིས་དོ་སྣང་བྱེད། མི་མང་པོ་ཞིག་ལྟ་གི་འདུག་རེད་བ། མི་མང་པོ་ཞིག་ཡག་པོ་འདུག་ཟེར་གི་འདུག་ང་རང་གི་ཡག་པོ་མཐོང་སོང་། ད་འདྲ་རེད་ཡ་ཡ། ཁ་སང་ང་འདི་ནས་ཉི་མ་གཉིས་ཙམ་འདིར་ཡོང་ཡིན་དེ་ཁྱོད་མཐོང་མ་བྱུང་། ད་དེ་རིང་མཐོང་བྱུང་ཨ་ཁྱོད། དེ་རིང་ཁྱོད་མཐོང་པ་དེ་ཧ་ཅང་དགའ་བོ་བྱུང་། ཡ་ཡ་ཡ། ཁྱོད་སྐད་ཆ་དེ་ཧ་ལས་པ་ཡག་པོ་འདུག་ཟེར་གི་འདུག་མི་མང་པོ་ཟེར་གི་རེད་བ། འཛམ་གླིང་དྲ་བ་ཐོག་ནས་ཡོངས་གྲགས་རེད་འདུག་ཡ་ཡ། ཁོང་གི་སྐད་ཆ་དེ་ཧ་ལས་པ་ཡག་པོ་འདུག་ཡ་ཡ། ཁོང་གི་འཛིན་སྟངས་ཁོང་གི་གནང་རྒྱུ་དེ་ཧ་ལས་པ་ཡག་པོ་འདུག་ཟེར་མི་མང་པོ་ཞིག་དགའ་བོ་བྱེད་འདུག་འདི་ན་ཡོང་ནས་དེ་ད་ཁྱོད་ཁོ་ལ་ད་དོན་དག་འདྲ་བོ་ཆི་ཡིན་བཤད་རྒྱུ་དེ། རེད། ད་མི་སྲིད་མི་སྲིད་ཀྱི་དོན་དག་གོ། ད་དོན་དག་ཤེས་ཀྱི་མེད་དོ། ག་རེ་ཟེར་དགོས་འདི་ཡོད། ད་ཁྱོད་ད་ཁོང་གི་ཡ་གླུ་བ་རི་དགའ་གི་ག་རེ་ཟེར་དགོས་རེད། ད་གླུ་བ་རི་དགའ་གི་གླུ་ཚིག་དེ་རེད་བ། དེ་ཚོ་ད་ཆོག་གྲོགས་བཟོ་འཛམ་གླིང་དྲ་བ་ཐོག་དེ་རི་དགའ་ཁོ་རང་ཕན་ཐོགས་གི་འདུག་བ། ད་ཚང་མ་གི་རེད་འདུག་ཞུ་རེད་ལེ། ད་ཚང་མ་ཡ་མ་གི་རེད་འདུག་ཞུ་རེད། ད་ཁྱོད་འདི་ན་འོང་ནས་སྤྲང་མོ་ཡག་གི་འདུག་ཟེར་གྱི་རྒྱུ་རྐྱེན་འདྲ་དེ་ཆི་རེད། ཁྱོད་ལ་དེ་རྒྱུ་རྐྱེན་གསར་པ་འདྲ་ཆི་བྱེད་ཀྱི་ཡོད་ཡ། ཁོ་ལ་ད། ད་མི་སྲིད་ཀྱི་གསར་པ་གང་ཡང་མེད་རེད་བ། ང་རང་གི་འདི་ད་འདི་ཚང་གི་རེད། ཨ་ནི་དེ་ག་ནང་བཞིན་གྱི་ད་ང་ཚོ་འབྲོག་པའི་རིག་གནས་ཡོད་རེད་བ། ད་འདྲ་ངས་ཆོག་གྲོགས་ཟེར་ང་རང་སློབ་སྦྱོང་ཟེར་གི་ཡོད། ཡ་ཡ། དེ་ཁོང་དང་མཉམ་དུ་ག་རེ་ཟེར་ད་འདི་འབྲོག་པའི་རིག་གནས་ཡོད་རེད་བ། དེ་ཚོ་ཆོག་གྲོགས་བཟོ་ཨ་ནི་སློབ་སྦྱོང་བཟོ་དང་འདྲ་བཟོ་ན་ཡག་པོ་ཡོད་ས་རེད་སོང་ཟེར་ང་རང་ཁྱོད་ད་རེད་ཨ་ན་ཟེར་བ། ཁོ་ཟེར་ག་སློབ་སྦྱོང་བཟོ་ས་འོང་ཞིག་ཨེ་ད། ད་འདྲ་ཟེར་ཡིན་ད་འདྲ་ཟེར་ཡིན། ཁོང་གི་ཀུན་སྤྱོད་ཁོང་གི་གནང་རྒྱུ་ཡོད་རེད་བ། འདི་ཧ་ལས་པ་ཡག་པོ་འདུག་ཡ་ཡ་ཡ། ད་སློབ་སྦྱོང་བཟོ་ག་ཡོང་ཡིན་ང་། ཡ་ཡ་ཡ། ད་འདྲ་ཟེར་ཡ། རྒན་དེ་ཁྱོད་ཁོ་ལ་ཅི་ལྷ་ཅི་འདྲ་ཅི་ཨ་ཡོད། ལྷ་ཙམ་ཅི་ཨ་ཡོད་ཟེར། ཁྱེད་རོགས་པ་གང་སོང་འདུག་ངས། ངའི་རོགས་པ་ཕ་ཡུལ་ལ་འགྲོ་སྟེ། ཡ་ཕ་ཡུལ། ཕ་ཡུལ་ཡུལ་ཤུལ་ལ། ཁྱིམ་ནང་ལ་ཐོན་ལ་ཡིན། ཨ་ལ། ཁོང་འདྲ་ཡིན་ན་དེ་སྤྲང་དགའ་པོ་ཡོད་ཟེར་དེ་ཁྱོད་ཁོ་ལ་རི་དགའ་གི་གླུ་ཅིག་ལེན་དགོས་རེད་ཟེར་གྱི་མ་རེད་ལེ། རེད་རེད་རེད་རེད། ཡ་ཁྱེད་ཁོང་ལ་རི་དགའ་གླུ་ཅིག་ལེན་ད། ངས་གི་ཡིན། ཕར་ཚུར་ལེན་དགོས་ར། ཡ་ཡ་ཡ། ཁྱེད་ལེན་ཡིན་ཤེས་རི་དགའ་གླུ། རི་དགའ་གླུ་རེ་རེ་གཉིས་རེ་ཤེས་ཡ། ཡ་ད་ཡ་ཐལ་མོ་ཅིག་གནང་ད་ཁོང་རྣམ་པ་ཚོ། འདི་འདི་ད་ངས་ཡ། ཡ་ཡ་ཡ། སང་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 ། སློབ་གྲྭ་འགྲོ། སྤོ་ཀོ་རྒྱ་ལ་ཁུར་ནས་སློབ་གྲྭ་འགྲོ། ནང་ནང་ལ་ཕུ་ནས་སློབ་གྲྭ་ལ་འགྲོ། ཁྱི་ནང་ལ་བསྡད་ནས་སློབ་གྲྭ་ལ་འགྲོ། སང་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 ། སང་སང་སང་། ཡ་ད་དུ་མོ་ཟེར་རེད་པ། གིས་དེ་ག་འདྲ་སོང་དུས་ལྟ་ཚོར་ཅི་འདྲ་ཡོད་ཁྱེད། ཁོང་གི་སྣ་ནང་ཕུ་ནས་སློབ་གྲྭ་འགྲོ། ཁྱི་ནང་བསྡད་ནས་སློབ་གྲྭ་འགྲོ་ཟེར། ད་ངོ་མ་ཡག་མོ་འདྲ་རེད་ལེ། ད་སློབ་གྲྭ་འགྲོ་ན་ད་ཅི་སློབ་གྲྭ་འགྲོ་རྒྱུ་སྐོར་ལ་དེ་ཡག་མོ་འདྲ་རེད་རེད། ད་ང་ཅི་དེ་ཚ་པོ་ཅིག་ང་ལ་བཤད་རྒྱུ་མེད་གྲོགས་པོ་དེ་འདྲ་རེད། ཨོ་ལགས་སོ་ལགས། ཡ་ཡ་ཡ། ཨོ་ཡ། ཨ་ནི་ཁ་སང་རྩོམ་ཡིག་འདི་ཅིག་འདྲ་ན་ངས་དྲ་ཐོག་ནས་མཐོང་ཡོང་བ་དེ། འགྲིག་གི་རེད་འགྲིག་གི་རེད། གླུ་བ་རི་དགའ་ནང་ནང་ཕུ་བ་ཡུལ་ཤུལ་བུ་མོས་མཐོང་མྱོང་ཟེར། གླུ་བ་རི་དགའ་ཁྱི་ནང་བསྡད་པ་ཡུལ་ཤུལ་བུ་མོས་མཐོང་མྱོང་འདུག་གླུ་བ་རི་དགའ་བསོད་ནམས་ཆེ་བ་ཡུལ་ཤུལ་བུ་མོས་ཧ་གོ་འདུག་གླུ་བ་རི་དགའ་གཟི་བརྗིད་ལྡན་པ་ཡུལ་ཤུལ་བུ་མོ་ཤེས་སོང་འདུག་ད་ནི་ད་རྩོམ་ཡིག་མཐོང་སོང་ཨ། དེ་ང་རང་ཡག་པོ་མཐོང་སོང་། ད་ནི་ཟེར་ཡ་ང་རང་ཡང་ཆུང་ཆུང་སྐབས་སུ་ག་རེ་ཟེར་གླུ་བ་རི་དགའ་གི་གླུ་ཚིག་དེ་དགའ་བོ་ཡོད། ཁྱེད་གཉིས་འདྲ་བོ་འདྲ་རེད་ད། གླུ་བ་རི་དགའ་ཁྱེད་གཉིས་སུ་ཡོང་ཤེས་ཁྱེད་ལོ་ད་ཡིན། ང་ལོ་45་ཡིན། དེ་རི་དགའ་གླུ་བ་རི་དགའ་ལོ་ད་རེད་རྒན་ཁྱེད་ཤེས། ད་ལོ་ཆེན་པོ་འདྲ་ཡོད་ཀྱི་རེད། ང་ཤེས་དང་མི་ཤེས། ལོ་ཕལ་ཆེར། ང་ཅི་ཁ་དྲོ་ཕལ་ཆེར་ཡོད་ཀྱི་རེད། ཕལ་ཆེར་འདྲ་ས་མི་ད་ནི། འདྲ་ས། དེ་ཁོང་གིས་ང་ཆུང་གི་ཟེར་ཡོང་དང་དེ་འདྲ་ཅི་འདྲ་ཡོང་ད་གི། ཨོ་རེད་རེད་ཨ། ཁྱེད་གཉིས་འདྲ་པོ་འདྲ་ཡིན་ས། ད་ད་ནི་ཚོང་ནང་སོང་ཙང་ད་ལོ་ཚད་ཕལ་ཆེར་འདྲ་གི་འདུག་ཨ། ད་འདྲ་ཡིན་དུས་ང་རང་ད་ནི་ཚོང་ནང་སོང་ཙང་ད་ཁོ་ཧ་ཅང་རི་མཐོན་པོ་མགོ་ནས་འགྲོ་བསྡད་གི་ཡོད་པ་འགྲོ། ཡང་ན་བྲག་མཐོན་པོ་སྟེང་ནས་འགྲོ་གི་ཡོད་པ་འགྲོ། ཨ་ནི་ཆུ་ནང་བསྡད་གི་འགྲོ་གི་ཡོད་པ་ཡོད་ཀ་ཀ་སི་ཀ་ཀ་སི་ནང་ཕུ་ལ་ད་ཕུ་བསྡད་པ་ནང་བཞིན། ཨ་ནི་ཁོང་གི་ག་རེ་ཟེར་གོ་ད་འདི་གནང་རྒྱུ་ཡོད་རེད་བ། དེ་ཧ་ལས་པ་ཡག་པོ་འདུག་ཁོ་རང་། གཙོ་བོ་རེད་ཟེར་གི་རེད། མི་དཔེར་ན་མི་ལ་རྒྱུ་སློང་མི་ལ་གད་མོ་བཙོང་ཐུབ་ན། ང་རང་བསོད་ནམས་བསགས་གི་རེད་ཟེར། དེ་མ་ཐག་ཏུ་རུས་པ་བསྲེག་ཐུབ་པ་ད་ནི་བསོད་ནམས་བསགས་གི་རེད་ཟེར་གི་འདུག་ལགས་སོ་ལགས་སོ། ད་རྒན། རྒན་ད་འགྲོ་རྒྱུ་ཡིན་ད། དངོས་གནས། དངོས་གནས་དྲང་གནས་རེད་ཅི། ལགས་སོ་ཡ་ཁ་ཚེ་རེད། ཨོ་ཡ། ཡ་ད་རིང་འདུག་བ། ཡ་ད་ལོངས་སུ་བ་ཞིག་ཟིན་ད་ག་ངས། རེད་རེད་ལགས། ལགས་སོ་ལགས་སོ། སྔོ་ཞིང་བསངས་པ་ནམ་མཁའ། དྲོ་ཞིང་འཇམ་པ་ཉི་འོད། ཡངས་ཤིང་ཆེ་བ་ས་གཞི། མཛེས་ཤིང་སྡུག་པ་མེ་ཏོག་མཐོ་ཞིང་བརྗིད་པའི་ལྷུན་པོ། ཨེ་མ། དེ་ལས་ཀྱང་ཉམས་དགའ་བ་ནི་མདུན་ཕྱོགས་ཀྱི་གྲང་ངར་ཟ་འོག་ན་ཆར་ཆུ་དང་འབབ་པའི་རྦབ་ཆུ་རེད། དུག་དང་ལྦུ་བའི་རླུང་འཕྲིན་དཀར་ཞིང་དྲི་མ་མེད་ལ། འོད་ཀྱི་ཐིག་ལེ་ནི་མ་ཟད་འགྲོ་གི། ནེ་ཙོ་བའི་སྒྲོ་ཐུར། བྱ་འོ་རོལ་མོ། ཨོང་ཨོང་བཞི་རེད། ཉན་དང་། ཆུ་ཡི་བཞུར་སྒྲ་གསལ་ཞིང་སྙན་འཇེབས་ལྡན་ལ། ལང་ཚོ་བའི་གླུ་དབྱངས་ནི་གྲུ་བཞིའི་གླུ། ཚངས་པའི་དབྱངས། དབྱངས་ཅན་ངག་ཁུ་བྱུག་གདངས་བཅས། འདི་ནི་རང་བཞིན་གྱི་རྦབ་ཆུ་དཀྱུས་མ་ཞིག་མ་ཡིན་ཏེ། བརྗིད་ཅིང་རྔམ་པའི་ཉམས། འཇིགས་པར་མེད་པའི་སྙན། བཤང་བར་མེད་པའི་བ། དར་ཞིང་རྒྱས་པའི་ལུས། མཛེས་ཤིང་ཤོག་བུ་རྒྱན། སྙན་ཞིང་འཇེབས་པའི་གླུ། འདི་ནི་བོད་གངས་ཅན་གྱི་གཞོན་ནུ་རྣམས་ཀྱི་ལང་ཚོ་བའི་རྦབ་ཆུ་རེད། འདི་ནི་དུས་རབས་20་བའི་ལོ་རབས་80་བའི་བོད་རིགས་གཞོན་ནུ་རྣམས་ཀྱི་གསར་གཏོད་ཀྱི་སྙིང་སྟོབས། མཐའ་འཛིན་གྱི་ཉམས་ཀྱི་ལང་ཚོ་ཡི་གླུ་སྒྲ་རེད། ཀྱེ་ཀྱེ། ལང་ཚོ་ཡ་རྦབ་ཆུ། རྦབ་ཆུ་ཡ་ལང་ཚོ། ཁྱེད་ལ་འཇིགས་པར་མེད་པའི་སྙིང་སྟོབས་དང་། ཞུམ་པར་མེད་པའི་སྤོབས་པ། ཉམས་པ་མེད་པའི་ཟིལ་ཤུགས། འཛད་མཐའ་མེད་པའི་སྟོབས་ཤུགས། འདི་ལྟ་བུ་ཞིག་ཇི་ལྟར་རྒྱས་པ་ཡིན། རེད་ལགས། དཔྱིད་གསུམ་མཁའ་ནས་འབབ་པའི་ཆར་ཆུ། དབྱར་གསུམ་ས་ནས་བརྡོལ་བའི་ཆུ་མིག་སྟོན་གསུམ་སད་དང་སེར་བ་སྙན་སྐྱེད། དགུན་གསུམ་གངས་དང་ཁ་བ་ཡང་སྐྱེད། གཞན་ཡང་གངས་ཆུ། རྫ་ཆུ། གཡའ་ཆུ། ནགས་ཆུ། ན་ཆུ། རི་ཆུ། ལུང་ཆུ། ཧོ་ཆུ། མདའ་ཆུ། མདོར་ན་བཀྲ་ཤིས་པའི་ཆུ། དོན་འགྲུབ་པའི་ཆུ། ཡན་ལག་བརྒྱད་ལྡན་གྱི་ཆུ། ཕུན་སུམ་ཚོགས་པའི་ཆུ་སྟེ། ཆུ་ཕྲན་མི་སྐྱེ་108། ཆུ་སྣ་མི་སྐྱེ་ཁྲི་མ་འབུམ། ཁྱེད་ནི་མཐོ་འབྲིང་གི་ཆུ་ཞིག་ཡིན་པས་གཡང་གཟར་གྱི་བྲག་ལས་འབབ་པ་འཕེལ། ཁྱེད་ནི་ཡང་དུས་ཀྱི་ཆུ་ཞིག་ཡིན་པས་གཡུང་དྲུང་གི་ངག་ལས་ཆུ་འབབ་པ་བ་དེ་འདྲ་རྒྱག་ནས། ཡ་བཀའ་དྲིན་ཆེ། ཨོ་ཐལ་མོ་ཅིག་གནང་དང་། ཁོང་ད་ཡང་མེད་ཟེར་གི་རོགས་གི། ཡོད། དེ་རིང་ཡོད། དེ་རིང་ཡོད། ཨོ་དེ་རིང་ཡོད། ཁ་སང་དེ་ཁ་པར་དུ་བླུག་རྩིས་ཟིན་འདུག་ཨ། ཨོ་ལགས་སོ་ལགས་སོ། ཁ་སང་ང་ཁ་པར་དུ་བླུག་རྩིས་ཟིན་འདུག་ཨ། ལགས་སོ། ཡ། ཨ་ནི་ང་མདའ་ཡོང་གི་ལམ་ཁ་ལ་ཡ་འགྲོ་རྒྱུ་གི་འཆར་གཞི་བཏང་རུ་ཡོད། ཨ་ནི་ཁྱེད་ཚོ་གི་རྒྱབ་སྐྱོར་གོང་མ་གནང་རོགས་གནང་། བཀའ་དྲིན་ཆེ། ཐུགས་རྗེ་ཆེ་ཨ། ད་ཡང་བསྐྱར་ཚོང་ཚོང་གི་བཅུག་གི་ཡིན་ཨ། ཨོ་ཡ་བཀའ་དྲིན་ཆེ། ཐུགས་རྗེ་ཆེ། རང་སེམས་སྲུང་ཡི་མི་དེ། རང་སེམས་སྲུང་ཡི་མི་དེ། གཏན་གྱི་འདུན་མ་བྱུང་ན། གཏན་གྱི་འདུན་མ་བྱུང་ན། རྒྱ་མཚོ་གཏིང་གི་ནོར་བུ། རྒྱ་མཚོ་གཏིང་གི་ནོར་བུ། ལེན་པ་དེ་དང་འདྲ་བྱུང་། ལེན་པ་དེ་དང་འདྲ་བྱུང་། ཨ་ཡ་ཡ། ཧ་ཅང་སེམས་པ་སོང་ནས། ཧ་ཅང་སེམས་པ་སོང་ནས། འདྲིས་འདྲིས་ཡང་ཡང་བྱས་པས། འདྲིས་འདྲིས་ཡང་ཡང་བྱས་པས། ཕྱི་དགྲ་ཞེ་ན་མེད་པ། ཕྱི་དགྲ་ཞེ་ན་མེད་པ། སེམས་དགྲ་མི་བྱེད་བསམ་བྱུང་། སེམས་དགྲ་མི་བྱེད་བསམ་བྱུང་། ཚངས་དབྱངས་རྒྱ་མཚོ་ནས། ཚངས་དབྱངས་རྒྱ་མཚོ་ནས། ཡ་ཡ། བྲིས་པའི་ཡི་གེ་ནག་ཆུང་། བྲིས་པའི་ཡི་གེ་ནག་ཆུང་། ཆུ་དང་ཐིགས་པས་འཇལ་བྱུང་། ཆུ་དང་ཐིགས་པས་འཇལ་བྱུང་། མ་བྲིས་སེམས་ཀྱི་རི་མོ་སུས་ཀྱང་བསུབ་རྒྱུ་མི་འདུག་མ་བྲིས་སེམས་ཀྱི་རི་མོ་སུས་ཀྱང་བསུབ་རྒྱུ་མི་འདུག་ཨོ་ཡ་ཡ་ཡ། ཡ་ཧ་ལས་པ་ཡག་པོ་བྱུང་སོང་ཨ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཚང་གི་ཅོ་ད་དང་རེད་བ། ལགས་སོ། ཨ་ནི་ཡ་ཞུ་མགོ་མོ་ཟེར་པ་ཅིག་ཅིག་ངེད་ཀྱིས་བཟོས་ཡོད་རེད་རེད་བ། དེ་ཅིག་འདའ་ན་སོང་ཟེར་ཅིག་མགོ་མོ་འདའ་ཤེས་གི་རེད་བ། མགོ་མོ་འདའ་ཤེས་གི་རེད་བ། མགོ་མོ། ཁོང་གི་རི་ཁ་ལ་ལེན་ཁྱེད། ཏག་ཏག་རེད་རེད། ཡ་ཡ་ཡ་འགྲིག་འདུག་རེད་ཡ། ཡ་ཨ་ནི་ཁྱོད་ཀྱི་ཡ་གི་རི་ཁ་གི་ལོན་ཅི་ལེན་ན། ཡ་དང་པོ་ཁྱོད་རི་ཁ་ལོན་ཡོད་ལེན། ཡང་དང་པོ་ངེད་ཀྱི་ལེན་ག་ར། ད་ཇིས་ད། མེ་ཏོག་ལྡུམ་རའི་ནང་ལ། ལྕམ་ཚང་ལྕམ་ཚང་ཁྱོད་དང་། ང་དང་མཉམ་དུ་འགྲོ་དང་། བུ་ངའི་མཉམ་དུ་འགྲོ་དང་། ཡ། ཡ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཡ་ཨ་ནི་ངས་མགོ་མོ་ཅིག་འདའ་ཨ། ཨོ་ཡ། འདི་འདྲ་ཟེར་ར། ཡ་ཆུ་ཆེ་ན་ཆེ་བྱུང་། དགུན་ཆུ་ཆུང་ན་ཆུང་བྱུང་། ད་ཕོ་རོག་ཕྲུག་ངེད་གཉིས། འོ་ཆུ་མགོ་སྐོར་ནས་སླེབས་ཡོང་། ཕ་བསམ་ཕ་ལ་མ་སོང་། ཚུར་སོང་ལས་ལ་གོ་སོང་། སྐྱིད་ནི་བླ་མ་དཀོན་མཆོག་འོ་སྡུག་ནི་སྔོན་གྱི་ལས་རེད། ད་ནི་ཟེར་ཡ་དེ་འབྲོག་པའི་རིག་གནས་ཐེམ་སུམ་པོ་བྲག་གང་ནས་ཡོད་དེ་ཡ། ད་ནི་རེད་འདུག་ཨ། ངས་དེ་ལ་ཡ་སློབ་སྦྱོང་ཟེར་ཆོག་གྲོགས་ཚོ་ད་ནི་བཟོ་གི་ཡོད། ཨ་ནི་དེ་ལ་ཡ་ཁྱེད་ཚོ་རྒྱབ་སྐྱོར་དང་རོགས་རམ་གནང་བ་བཀའ་དྲིན་གྱི་ཐུགས་རྗེ་ཆེ་ཨ། ངས་མདོ་དབུས་ཁམས་གསུམ་ན་ད་ནི་འདི་སྒོར་མོ་འདི་ཡ་ཞུ་སྒོར་མོ་ཟེར་ཡ་དེ་ངས་ཆོག་གྲོགས་བཟོ་གི་ཆགས་ཀྱི་ཡོད། ངས་དེ་བཟོས་ཡོད་རེད། དེ་བཙོང་གི་ཡོད་རེད། སྔས་མ། བཙོང་གི་ཡོད་རེད། ད་དུང་མུ་མཐུད་ནས་ངས་བཙོང་གི་ཡོད་ཨ། སྔས་མ་ཞེ་དྲག་བཙོང་མ་སོང་རེད་བ། ཞེ་དྲག་ཉོ་མཁན་མི་འདུག་རྒྱབ་སྐྱོར་དང་རོགས་རམ་ཞེ་དྲག་མི་འདུག་རེད་བ། དེ་ལ་ཡང་རྒྱབ་སྐྱོར་དང་རོགས་རམ་གནང་བ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་གི་ཡོད་ངས་རེད་བ། ཆེད་སྒྲིག་པ་རྒྱ་ཡེ་བཀྲ་བོ་གོ་གར་སོགས་ད་སློབ་ཁྲིད་དང་འབྲེལ་བ་ཡོད་བསྡད་པ། ཨ་ནི་ང་ཚོ་འདི་འབྲོག་པའི་རིག་གནས་ད་ལྟ་དེ་ངས་འདང་སོང་བ་དེ་ཐེམ་སུམ་པོ་བྲག་གང་ནས་ཡོད་དེ་ངག་རྒྱུན་གྱི་རིག་གནས་ད་ནི་ཟེར་རེད་ཨ། ཡང་མི་མང་པོ་ཅིག་ངོ་ཚ་འདྲ་བོ་ཅིག་ལ་ངོས་འཛིན་ཟེར། ཨ་ནི་དེ་གར་སོགས་བྱ་བ་བཟང་པོ་ཟེར་ངོས་འཛིན་ཟེར་གི་མི་འདུག་ཁ་ཅིག་གིས་ཟེར་གི་རེད་བ། དེ་ལ་དེ་རྒྱབ་སྐྱོར་ཟེར་མཁན་ཉུང་ཉུང་རེད་འདུག་ཨ་ནི་དེ་ལ་ཡང་རྒྱབ་སྐྱོར་གང་མང་གནང་རོགས་གནང་ཟེར། ཨ་ནི་ང་རང་གི་རེ་བ་ཞུ་གི་ཡོད་རེད་བ། ཡང་བསྐྱར་ཅིག་འདང་གི་ཡ། ལ་སི་པ་ཀུ་ལེ་ནི་མུ་ཏིག་ཕྲེང་བ་རྙེད་བྱུང་། ཕྲེང་བ་མ་ཟིལ་བ་དུ་ཕྲེང་ཐོག་ཆེ་ས་མ་རེད། ད་འདྲ་ཟེར་ཡ། ཡ་ཁྱེད་ཀྱིས་ལབ་རྒྱུ། རི་ཁ་ལ་མིང་གི། ག་རེ་ནས་ཁྱེད། ཇི་སྟ། ཡ་ཁྱེད་གཉིས་ཁ་བརྡ་ཕར་ཙམ་ཟེར། ཁོང་གིས་ག་རེ་ཟེར་གི་རེད། ཁྱེད་གཉིས་ཚོར་ལ་ཁྲིན་ཏུ་སླེབས་ཡོང་གི་རེད་ཁོང་ཚོ། ཁོང་དོན་དག་རེད་ཁྱེད་ཁྲིན་ཏུ་སླེབས་ཡོང་། དེ་གི་མ་རེད། ད་སྤྱི་བཏང་གི་རེད་བ། ང་ཁྲིན་ཏུ་ལ་ང་རང་ཡོང་དགོས་ཡ་དོན་དག་ཅིག་ཡོད་རེད་བ། ཞོར་དུ་ཨ་ནི་ཁོང་ཅིག་ཐོན་ན་ཁོང་དང་མཉམ་དུ། ཞོར་དུ་ཡིན་རེད། ཡ་ཁོང་དང་མཉམ་དུ་ཨ་ནི་ག་རེ་ཟེར་གི་ད་ཚོང་གི་ཚོང་གི་འདན་གྱི། ཨ་ནི་ངས་ཡུལ་ཤུལ་སྒོར་མོ་ཟེར་ཡ་དེ་ཆོག་གྲོགས་བཟོ་རྒྱུ། ཨ་ནི་ང་ཚོ་འབྲོག་པའི་རིག་གནས་དེ་ཡར་རྒྱས་གོང་འཕེལ་གཏོང་རྒྱུ། གང་འདྲ་གི་གོ་སྐབས་ཅིག་རག་ན་བསམ་ཞོར་བ། དེ་རིང་འདི་ཁོང་ཐུག་པ་དེ་ད་དེ་རིང་ཧ་ཅང་དགའ་བོ་བྱུང་ཨ། ཧ་ལས་པ་དགའ་བོ་བྱུང་། ད་དུང་མུ་མཐུད་ནས་ངས་ད་ལྟ་སྒོར་མོ་འདང་གི་འདུག་ཨ། འབྲོག་པའི་རིག་གནས། ཨ་ནི་དེ་ཆོག་གྲོགས་བཟོ་རྒྱུ། ཨ་ནི་དེ་ལ་ཡང་སློབ་སྦྱོང་བཟོ་རྒྱུ། ཨ་ནི་ག་རེ་ཟེར་ང་ཚོ་འབྲོག་པའི་རིག་གནས་དེ་མི་ཉམས་གོང་འཕེལ་ཉམས་པ་སླར་གསོ་བཟོ་རྒྱུ། ཨ་ནི་སྐབས་སྐབས་སུ་ཨ་ནི་ཚོང་གི་ཡོངས་སུ་བྱས་ག་རེ་ཟེར་ད་དང་ཟེར་གྱི། ང་རང་དང་འགྲོ་གི་འཆར་གཞི་ཟིག་ཡོད། ཨ་ནི་གི་དེ་རིང་ཁོང་ཐུག་པ་དེ་ཧ་ཅང་དགའ་བོ་བྱུང་ཨ། རྗེས་མ་གི་ཁྱོད་དུས་ཚོད་ཡོད་ན་ཡང་ང་ཚོ་མཉམ་དུ་ག་རེ་ཟེར་ད་ནི་སྒོར་མོ་འདང་ཨ་ནི་ཚོང་གི་འདང་རེད་བ། ང་ཚོ་རིག་གནས་དེ་ཡར་རྒྱས་གོང་འཕེལ་གཏོང་དགོས་དུས། རེད་རེད་རེད། དེ་དངོས་གནས། ཨ་ནི་བོད་སྐད་གཙང་མ་བཤད་རེད་བ། ཨ་ནི་དེ་མི་མང་པོ་ཅིག་ཚོར་སྣང་ཤུགས་ཆེན་པོ་སྟེར་གི་འདུག་ཨ། ཨ་ནི་ངས་ཁོང་ལ་ཡ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཟེར་གི་ཡ། མི་མང་པོ་ཅིག་ལ་ཡ་ག་རེ་ཟེར་ཚོར་སྣང་ཤུགས་ཆེན་པོ་སྤྲད་ཐུབ་འདུག་དེ་ནང་བཞིན་གླུ་བ་རི་ག་ལ་རྒྱབ་སྐྱོར་བྱས་འདུག་དེ་འདྲ་ཟེར་རེད་ཨ། རང་སང་སང་ཁྲམ་ཀོ། དེ་ནང་བཞིན་ཁོང་ལ་ཡ་ཐུགས་རྗེ་ཆེ་ཟེར་གི་ཡིན། ཨ་ནི་ཁོང་གི་ཐད་གཏོང་རྒྱལ་རོགས་ཁྲིད་ནས་མི་མང་པོ་ཅིག་བློ་སྐྱེད་རག་བསྡད་པ། ཨ་ནི་བོད་སྐད་གཙང་མ་བཤད་རྒྱུ་ལ་སོགས་པ་ཨ་ནི་ཡར་རྒྱས་གོང་འཕེལ་ཞེ་པོ་འགྲོ་གི་འདུག་རེད་ཨ། ཡ་བཀའ་དྲིན་ཆེ་ཟེར་བཀའ་དྲིན་ཆེ། རྒན་ཆེ། བཀའ་དྲིན་ཆེ། རྒན་ཁོང་འདྲ་ཡིན་ན་ད་མདང་དགོང་ང་ཚོ་འདི་ནས་འཕྲད་སོང་བ། ཁྱེད་མི་འདུག་འདི་ན་ང་ཚོ་འདི་ན་སླེབས་ཡིན། ཁྱེད་དཔེ་ཡག་པོ་རེད། ད་ད་ལྟའི་གླུ་བ་དེ་དེ་འདྲ་ཅིག་ཡ་ལྕགས་དེ་འདྲ་ཅིག་གླུ་དེ་ཡིན་ཧ་ལས་པ་གི་ད་ཅིག་བྲོ་བ་ཆེན་པོ་ཡོད་རེད་ཟེར་ལབ་སོང་རྒན་ཁོང་གི། དེ་ཁྱེད་རྩར་དེ་འདྲ་བྱས་ཏེ་ད་དགོང་དེ་ཡིན་དུས་དེ་རིང་འདི་ནས་ད་དངོས་སུ་འཕྲད་སོང་གི་རེད་བ། ད་ད་ལྟ་རྒན་ཁྱེད་ཐོག་མ་ག་རེ་ཟེར་གི་ད་དང་པོ་གླུ་ཅིག་བླངས་ན་འགྲིག་གི་རེད་བ། ཁོང་རྣམ་པ་ཚོས་གླུ་ཅིག་ལེན་རོགས་ཟེར། ཡེ། སང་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 ། སློབ་གྲྭ་འགྲོ། དཔེ་ཁུག་རྒྱབ་ལ་ཁུར་ནས་སློབ་གྲྭ་ལ་འགྲོ། ནང་ནང་ལ་བུད་ནས་སློབ་གྲྭ་ལ་འགྲོ། དཔེ་ཁུག་རྒྱབ་ལ་ཁུར་ནས་སློབ་གྲྭ་ལ་འགྲོ། ཁྱིམ་ནང་ལ་བསྡད་ནས་སློབ་གྲྭ་ལ་འགྲོ། སློབ་གྲྭ་འགྲོ། དེ་ཚིག་དེ་གོ་འདུག་བ་གི། གོ་སོང་གོ་སོང་གོ་སོང་། ཚིག་དེ་ཧ་ལས་པ་ཡག་པོ་འདུག་ཚིག་ཡག་པོ་འདུག་ཡ་དེ་འདོན་ཤེས་ས་ད་ད། ཤེས་ས་ད་ཤེས་ས་ད། ཡ་ཁྱེད་གཉིས་ཕྱག་ལ་ཡིན། ཕྱག་ལ་ཕྱག་ལ་ཅིག་ལངས་རེད། ཁྱེད་སྐྱོན་མ་རེད་བ། ང་ཚོ་འདྲ་མི་འདྲ་གནས་ཅིག་མ་རེད། ཚང་མ་དེ་ཁྱིམ་ཚང་གཅིག་པ་རེད་བ། རེད་རེད། རྒན་ཁོང་འདྲ་ཡིན་ན་ལྷག་བསམ་རྣམ་དག་ཡག་པོ་འདུག་ཟེར་ནས་དེ་འདྲ་རྩ་རེད་བ། རེད། དེ་ཡིན་དུས་ཡང་ཅིག་དཔེ་ཡག་པོ་རེད་འདུག་ཟེར་དེ་འདྲ་སྣང་བ་འདུག་བ། ཡ་ཡ་ཡ། དེ་ཡིན་དུས་མི་ཟེར་ཡ་དེ་དེ་ནི་དེ་འདྲ་ཡོད་ཆོག་གི་རེད་བ། ཨོ་ལེ། དེ་ནི་རྒན་ཁོང་ལ་དེ་འདྲ་བྱེད་དགའ་བ་དེ་འདྲ་བྱེད་དུས་རྗེས་སུ་ཡི་རང་ཞུ་གི་རེད་བ། ཁོང་ལྟ་བུ་ཡིན་ན་དེ་འདྲ་བྱེད་གི་འདུག་བ། ཡ་ངས་རྗེས་སུ་ཡི་རང་ཞུ་གི་ཡོད་ཨ། མུ་མཐུད་ནས་ང་རང་གཉིས་མཉམ་དུ་ཚོང་གི་སྐྱོད་ཀྱི། ཨ་ནི་ཡུལ་ཤུལ་སྒོར་མོ་དེ་འདང་གི་རེད་བ། ད་རིག་གནས་དེ་ད་གར་སོང་ང་ཚོ། ཁྱེད་གཉིས་ཕ་ཡུལ་གཅིག་པ་རེད་འདུག་རེད་འདུག་ང་ཚོ་བོད་ཀྱི་རིག་གནས་དེ་རེད་བ། ཡར་རྒྱས་གོང་འཕེལ་མི་ཉམས། གར་སོང་ད་ཉམས་པ་སླར་གསོ། མི་ཉམས་དྲག་གི་ཟེར་ཡོང་འདུག་རྒན་ཁོང་། ཡར་རྒྱས་གོང་འཕེལ་མི་ཉམས་སླར་གསོ་བྱེད་ཀྱི་རེད་བ། ཨ་ནི་བོད་སྐད་གཙང་མ་བཤད་ཀྱི་དོན་འགྲུབ་ངའི་རེ་བ་ཡོད། ཡ་བཀའ་དྲིན་ཆེ། རེད་རེད་རེད་ཡ། ཡ་ཁྱེད་གཉིས་གཅིག་གཉིས་གསུམ། ཡེ། སང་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 ། སློབ་གྲྭ་འགྲོ། དཔེ་ཁུག་རྒྱབ་ལ་ཁུར་ནས་སློབ་གྲྭ་ལ་འགྲོ། ནང་ནང་ལ་བུད་ནས་སློབ་གྲྭ་ལ་འགྲོ། དེ་ཁུ་ཅི་ལ་ ཁུར་ནས་སློབ་གྲྭ་ལ་འགྲོ། ནང་ནང་ལ་བསྡད་ནས་སློབ་གྲྭ་ལ་འགྲོ། སློབ་གྲྭ། འགྲོ། སྒོ་ནས་ཡ། ཁོང་ཕྱི་ནང་བསྟན་ནས་ཟེར་དུས་དེ་ཁོང་གི་ཡང་རྣམ་སྣང་བསྟན་ནས་ཡ། ང་བསྟན་ནོ་ས་ཡ་ད་སྒོ་ནས་ཡ། ཡ། ཚོར་བ་ཡ་སྤྱིར་བཏང་དེ་ཚོར་བ་ཅིག་ཁོང་ལ་བསྟན་འདུག་བ། དེ་ཁོང་གི་ཡང་དེ་ཚོར་བ་དེ་རོལ་མྱོང་ཡོད་ཟེར། རོལ་མྱོང་རོལ་མྱོང་ཡོད། ཨོ་ལེ། ཡ། དེ་ནས་དེ། ངས་ཕལ་ཆེར་དགའ་བསུ་གཅིག་པ་རེད་ཤག་ང་རང་ཡང་གློ་བ་རི་ག་ལ་དགའ་བོ་ཡོད་རེད་བ། ཁོང་གི་ག་རེ་ཟེར་ད་ངས་གནམ་ནང་ལ་འཕུར་བསྡད་པ་ནང་བཞིན་ཆུ་ནང་བསྡད་བསྡད་པ་ནང་བཞིན་ད་མཐོང་སོང་ང་རང་། བརྙན་ཐུང་གི་རྗེས་ནས་རེད་བ། ཡ་བཀའ་དྲིན་ཆེ། ཡ་གཅིག་གཉིས་གསུམ། ཡེ། སོང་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 ། སློབ་ གྲྭ་འགྲོ། པད་ཁུག་རྒྱབ་ལ་ཁུར་ནས་སློབ་གྲྭ་ལ་འགྲོ། ནང་ནང་ལ་འཕུར་ནས་སློབ་གྲྭ་ལ་འགྲོ། པད་ཁུག་རྒྱབ་ལ་ ཁུར་ནས་སློབ་གྲྭ་ལ་འགྲོ། ཆུ་ནང་ལ་བསྡད་ནས་སློབ་གྲྭ་ལ་འགྲོ། སློབ་གྲྭ་ འགྲོ། ཡ་བཀའ་དྲིན་ཆེ། ཁོང་འདི་ཟེར་དུས་ཕྱི་ནང་ལ་ནས་ཁོང་གཉིས་འགན་ནས་བཙོང་དཔེ་ཡག་པོ་དང་ཁོང་གཉིས། ཨོ་ཡ། ད་དེ་ཚེ་དེ་ཁ་ལས་པ་སྐད་གྲགས་ཅན་ཡ་རེད་ད་ལ། ད་ཡང་བསྐྱར་སྒོར་མོ་ཅིག་འདྲ་ཆོག་ཅེས་ཨ། ཡ་ཡ། དུས་ཚོད་ཡོད་པས། ཡོད་ཡོད། ཡ་ཡ་དུས་ཚོད་ཡོད་ན། དུས་ཚོད་ཡོད། མགྲིན་པ་མི་བདེ། ཡ། མགྲིན་པ་མི་བདེ་ཟེར། ཨོ་ཡ། དུས་ཚོད་ཡོད་ཟེར། ཨོ་ཡ། ཕ་རི་སྤང་ཀོ་སྟེང་ལ། ར་མ་ལུ་གུ་གང་སོང་། ཤང་ཁུ་གཅིག་རྒྱུ་གཉིས་རྒྱུ། ར་མ་མེད་པ་གཏོང་ཤོང་། ད་ག་རེ་ཟེར་དགོས་རེད། དེ་ང་ཚོ་བོད་ཀྱི་རིག་གནས་རེད་བ། ཨ་ནི་སྒོར་མོ་ད་ཅི་ཡག་བཙོག་ཀྱི་འདྲ་མིན་སྣ་ཚོགས་ཡོད་ལ་རེད་བ། དེ་འདྲ་བསམ་བློ་གཏོང་དགོས་ལ་མ། ད་མདོར་ན། ད་ང་ཚོ་སྒོར་མོ་དེ་བེད་སྤྱད་དགོས་རེད། ང་ཚོ་བེད་སྤྱད་ཟེར་རེད་བ། ཟེར་དེ་དང་འདྲ་ཟེར་རེད་ཨ། ཡ་བཀའ་དྲིན་ཆེ། ཐུགས་རྗེ་ཆེ་ཨ། དེ་ཆོག་ཅི་འདང་འཇོག་ངེད་ཀྱི་ ཅི་འདང་འདང་ཆོག་ཨ། ཁྱད་པར་མི་འདུག་ག་རེ་ཡིན་ན། ལ་ཟ་ཁྲུང་ཁྲུང་དཀར་མོ། ཁྱོད་ཚེ་ང་ལ་ཡོད་དང་། ད་རུང་འཇོ་ནི་ལོང་དང་། ལུས་སྟོད་གོན་ནི་ཡང་ཡོད། ཐ་རེ་ལྗོངས་ལ་མི་འགྲོ། ལི་ཐང་སྐོར་ནས་སླེབས་ཡོང་། ཨ་ཧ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 ། ཨོ་ཧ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 ོ། ཐ་རེ་ལྗོངས་ལ་མི་འགྲོ། ལི་ཐང་སྐོར་ནས་སླེབས་ཡོང་། ཐ་རེ་ལྗོངས་ལ་མི་འགྲོ། ལི་ཐང་སྐོར་ནས་སླེབས་ཡོང་། བཀའ་དྲིན་ཆེ། ཡ་བཀའ་དྲིན་ཆེ། ཧ་ལས་པ་ཡག་པོ་འདུག་ཨ། བཀའ་དྲིན་ཆེ། ཁོང་དངོས་གནས་ང་སེམས་ཤུགས་ཆེན་པོ་སྟེར་སོང་ཨ། ངས་བཀའ་དྲིན་ཆེ་ཞུ་གི་ཡོད། ཡ། ཨ་ནི་ང་གཅིག་པོ་ཚོང་གི་འདང་འདི་ཞེ་དྲག་བྲོ་བ་མི་འདུག་ཨ་ནི་ཁོང་དང་མཉམ་དུ་ག་ཚོང་གི་འདང་པ་ཡིན་ན། ཨ་ནི་མི་ལྟ་ཤེས་མང་པོ་ཡོད་བསྡད་པ། རྒྱབ་སྐྱོར་མང་པོ་ཡོད་བསྡད་པ། ད་ནི་ཅི་མཐོང་སོང་ཨ་ང་རང་། དེ་ནང་བཞིན་ང་ཚོ་འདི་བོད་ཀྱི་སྒོར་མོ་དེ་ཨ་ནི་ཆོག་འགྲོ་བཟོ། དེ་ང་ཚོ་འབྲོག་པའི་རིག་གནས་རེད་ཟེར་ངས་བཤད་ཡིན་པ། ཨ་ནི་ཁོང་དང་མཉམ་དུ་ཡིན། ཁོང་ང་རྒྱབ་སྐྱོར་ཆེན་པོ་ཅིག་རེད་འདུག་ང་གཅིག་པོ་འདང་འདི་དུ་བྲོ་བ་མི་འདུག་ཡང་། མི་དེ་ཚོ་ལྟ་སྙིང་རག་གི་མི་འདུག་ཨ། ཨ་ནི་ཁོང་ལ་ཡང་ལྟ་སྙིང་རྒྱབ་སྐྱོར་བྱེད་སྙིང་། ཨ་ནི་ཁོང་གི་ཀུན་སྤྱོད། ཨ་ནི་ཁོང་གི་གནང་རྒྱུ་དེ་ཡིད་དབང་འཕྲོག་ཐུབ། མི་མང་པོ་ཅིག་ཡིད་དབང་འཕྲོག་ཐུབ་ཀྱི་འདུག་ཨ། ཡ་རྒྱལ་རོང་དེ་ཕྲན་ནས་ངས་ཁྱོད་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཟེར་གི་ཡོད་ཡ། ཨོ་ཡ། ད་ནི་ཟེར་དེ་ནས་རེད་རེད་རེད། རྒན་ཁོང་མི་མི་འདྲ་བ་ཁྱད་ཆོས་འདྲ་འདུག་འདྲ་མི་འདུག་སྤྱིར་བཏང་ཕལ་ཆེར་མི་ཨ། འདྲ་འདུག་ཁྱད་ཆོས་འདུག་ཨེ། ཁྱད་ཆོས་ཅི་འདུག་ཁྱད་ཆོས་མི་རྩེད་མོ་རྫོགས་དགའ་ལས་དེ་འདྲ་རེད་ད། རྩེད་མོ་ཨེ། རྩེད་མོ་རྫོགས་ཡོད་ཅིག་ད། རྫོགས་རྫོགས་ཡ། རྫོགས་ཡོད། ཁོང་ཡག་པོ་འདུག་ཟེར་ཡ་དེ་ཚོ་རྩེད་མོ་ཡིན་ནི། དེ་རྩེད་མོ་མིན། དེ་སེམས་གཏིང་ནས་ཨ། སྤྱིར་བཏང་གི་ང་རང་ག་རེ་ཟེར་ད་མི་ལ་ག་རེ་ཟེར་ད། ཕྱོགས་ལྷུང་གྱུར་བ་རྒན་མོ་བཙོང་རྒྱུ། ཨ་ནི་ང་རང་རྩེད་མོ་རྩེ་རྒྱུ་དང་འདྲ་དགའ་བོ་ཡོད། ལགས་སོ། ད་ལྟ་དེ་ངས་དངོས་གནས་དངོས་ཡོད་གནས་ཚུལ་ཐོག་ནས་མོ་རང་དང་མཐོང་སོང་རེད་བ། ཧ་ལས་པ་བའི་གློ་བ་རི་ག་ལ་རྒྱབ་སྐྱོར་ཆེན་པོ་བྱས་འདུག་ལགས་སོ། ང་ཚོ་གློ་བ་སློབ་མ་ལ་རྒྱབ་སྐྱོར་བྱེད་དགོས་ཡ། དེ་ཚོ་ད་ཧ་ཅང་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། ཨ་ནི་ང་ཚོ་རྒྱབ་སྐྱོར་མ་བྱས་པ་ཅིག་ཕྲག་དོག་བྱེད་ཀྱི་ཡོད་རེད། ད་ང་ཚོ་བོད་མི་རིགས་གཅིག་གིས་གློ་བ་སློབ་མ་ལ་ཕྲག་དོག་བྱེད། ཨ་ནི་ག་རེ་ཡིན་ན་ག་ཕྲག་དོག་ཟེར་དང་ཟེར་གི་ཡོད། ཨ་ནི་ཁོང་གིས་རྒྱབ་སྐྱོར་བྱེད་འདུག་བ། ད་དེ་ཧ་ལས་པ་ཞེ་དྲག་ཡག་པོ་རེད། ལགས་སོ། ཞེ་དྲག་ཡག་པོ་མཐོང་གི་ཡོད་ངས། དང་འདྲ་ཟིག་ཡ་བཀའ་དྲིན་ཆེ། ད་ཡག་པོ་མཐོང་གི་ཡོད་ཟེར་གི། ཡ་དེ་ནི་སྐུ་ཚེ་རིང་རེད། རེད་ཨ། ཡ་དེ་ནི་ཁོང་གཉིས་ལ་དེ་འདྲ་རྒྱབ་སྐྱོར་མང་པོ་ཅིག་བྱེད་རོགས་ཅིག་འདི་ཅིག་ཆེ་ཁ་པར་རེད་འདུག་ཁོང་གཉིས་སྤྱིར་བཏང་གི་ག་རེ་ཟེར། དགའ་ཞེན་འདྲ་འདྲ་འདྲ་རེད་འདུག་བ། ཡ། ད་འདི་ནས་ཡར་ཅིག་འགྲོ། ད་ནང་ལོགས་ན་ད་ཆེན་པོ་ཅིག་ཡོད་ས་མི་འདུག་འདི་ནས་ཕར་ཅིག་འགྲོ། འདི་ནས་ཕར་རྗེས་འདི་ནས་ཕར་ལོགས་འདི་ནས་ཅིག་དགོས་ད། སྟབས་བདེ་བོ་ཡོད་གི་ན། ངེད་ཚོ་ཨེ་མགོ་རང་ཐེབས་པ་རེད། ཨོ་ལེ་རེད། སྟབས་བདེ་བོ་ཡོད། སྟབས་མི་བདེ་འདུག་རྒྱུ་མེད། སྟབས་མི་བདེ་འདུག་རྒྱུ་མེད། ཨོ་ལ་སེ། ཡ། དེ་ཁྱེད་གཉིས་མདའ་ཡང་ཁེ་ཡོད། མདའ་ཡང་། ཡ། མདའ་ཡང་ཅི་ད་ཡོད། ཡ། ཨོ་ཡ་ཡ་ཡ། 也可以可以。 འབྱོར་འཕྲིན་ཡ། འབྱོར་འཕྲིན་ཨེ། འབྱོར་འཕྲིན་ངས་དགོས་ཟེར་དགོས་རེད། ཨོ་ད་ལྟ་གཅིག་གི་མདའ་ཡང་དགོས་ཟེར་ད། ཨ་ལ། ཨོ་ཡ། དེ་ནི་རྒན་ཕ་ཡུལ་ག་ནས་རེད། ང་ཕ་ཡུལ་རྫ་སྟོད་ནས་རེད་གི། ཁྱེད། ང་ཕ་ཡུལ་ནང་ཆེན་ནས་རེད་དེ་འདུག་ས་རྫ་སྟོད་རེད། ལས་ཀ་ལས་ས་འགྲོ་ས་འདུག་ས། ལགས་སོ། ད་རྫ་སྟོད་རེད། ཡ་ཡ་ཡ། དེ་ནི་རྒན་རྣམ་གཉིས་འདི་ནས་ཀྱེ་ད་དུས་དུས་སྒང་དུས་ཚོད་ཆུ་ཐུང་ཐུང་ཅིག་བེད་སྤྱོད་བཏང་ནས་ཀྱེ་གསུང་ཡ་ཡོད་ཐད་གཏོང་ནང་ལོགས་ལ་ད་ཨེ་ཙི་གི་སྐོར་ནས་ཡིན་ན་རེད། དེ་མ་ཡིན་པའི་གཞན་དག་སྐོར་ནས་ཡིན་ན་རེད། ཁྱེད་ག་རེ་གསུང་ན་འདོད་རེད། ལགས་སོ་ལགས་སོ་རྒན། དེ་ནས་དང་པོ་རྒན་ཁྱེད་ལ་ཐོག་མར་བཀྲ་ཤིས་བདེ་ལེགས་དང་འཚམས་འདྲི་ཞུ་ནས་བཀའ་དྲིན་ཆེ་ཞུ་རྒྱུ་ཨ། ཁྱེད་ཀྱིས་ང་ཚོ་རེད་ད་རང་མི་དངོས་པོ་ཐུག་རེད་དེ་ཡིན་ནའང་མི་དངོས་པོ་མ་ཐོབ་པའི་སྔ་རོལ་ནས་ཁྱེད་རང་གིས་དེ་ནས་དྲ་ཐོག་ནས་ད་ཆེད་དུ་ང་ཚོ་མི་རིགས་ཀྱི་རིག་གནས་ཀྱི་ཆེད་དུ་ལ་དཀའ་ལས་མང་པོ་རྒྱག་ཕེབས་འདུག་ར། འདི་ཚོ་ཚང་མ་བཀའ་དྲིན་ཆེ། ཨོ་ཡ། དེ་ནས་ང་ཨེ་མགོ་རང་བསྡད་པ་རེད། ལགས་སོ། དེ་འདི་དེ་ནས་ངས་འདི་ནང་ནས་ད་སྐད་ཆ་སྤྱི་བཏང་ད་མདོར་བསྡུས་བྱས་ནས་དུས་ཚོད་ཐུང་ཐུང་ལ་སྐད་ཆ་བཤད་དགོས་རེད་ལ། དེ་བཤད་ཡོང་དུས་དཔེར་ན་ང་ཁྱེད་ཀྱིས་ད་ལྟ་ང་ཚོ་འདུག་ཡོད་ས་ང་ཚོ་གི་ད་ལྟ་མཉམ་འཛོམས་རེད་དེ་སོ་ས་གནས་འདི་ལ་མཚོན་པ་ཡིན་ན་མི་མང་པོ་འདུས་འདུག་ཟེར་ས་དེ་འདྲ་རེད་ལེ། དེ་འདྲ་རེད་ཚར་དུས་ང་ཚོ་ཨེ་ཙི་ཟེར་རྒྱུ་དེ་སྤྱིར་བཏང་ང་ཚོ་ཆི་ཟེར་གི་རོ། ཕར་ལྟ་དུས་མི་གི་རྣམ་པ་ལ་ལྟ་ནས་དེ་ནས་ང་ཚོ་ཨེ་ཙི་ཡོད་མེད་དེ་ཧ་གོ་མ་རེད། དེ་ཧ་མ་གོ་འོང་དུས་ང་ཚོ་ཚང་མ་དེ་གཟབ་གཟབ་ཟེར་རྒྱུ་དེ་དཔེ་གལ་ཆེན་པོ་རེད་དྲན་ད། དཔེར་ན་ང་ཚོ་མི་མང་པོ་ཞིག་གི་སེམས་ནང་ནས་ཨེ་ཙི་ན་དེ་ལས་མི་དེ་ཚོ་ཆི་ཟེར་གི་རོ་ཙེ། ཕར་ལྟ་དུས་ཚུར་ཧ་གོ་རྒྱུ་རེད་བསམ་འདྲ། མི་དེ་གི་ལུས་པོ་གི་ཐོག་ལ་ཤ་སྐམ་རྒྱུ་འདྲ། མདོག་སྡུག་རྒྱུ་འདྲ། རྨ་ཁ་ཡོང་རྒྱུ་འདྲ། འབུ་རིམས་འབུད་རྒྱུ་འདྲ། འོ་ད་དེ་འདྲ་ཡོད་ས་རེད། ཕལ་ཆེར་ཧ་གོ་རྒྱུ་རེད་དྲན་ནས་དེ། ཡིན་ནའང་ང་ཚོ་ཕར་ལྟ་དུས་ཧ་གོ་ལ་མ། དེ་ཡིན་དུས་ང་ཚོ་འདི་དང་འདི་ལྟ་བུ་གི་མི་མང་པོ་ཞིག་འདུས་འདུག་ཟེར་བསྡད་ས་དེ་ནི། ཡིན་གཅིག་མིན་གཉིས་ང་ཚོ་གཟབ་གཟབ་ཟེར་རྒྱུ་དེ་དཔེ་གལ་ཆེན་པོ་རེད། དཔེར་ན་ང་ཚོ་ཁྱེད་རེ་ཚོ་དེ་ད་མཛེས་མ་ཞིག་མཚོན་ན་ཧ་ལས་པ་གི་ལང་ཚོ་ཡིད་དུ་འོང་བ་དེ་འདྲ་ཅིག་ཡོད་སོང་བ་ཡིན་ནའང་། འདིའི་ལུས་ཐོག་ལ་ཨེ་ཙི་ན་ཚ་ཡོད་མ་རེད་བཟོ་དགོས་ན་ང་ཚོ་རྩ་བ་རང་ནས་བཟོ་རྒྱུ་ཡོད་མ་རེད། ཐག་ཆོད་ཡོང་ཐབས་ཡོད་མ་རེད། དེ་འདྲ་ཡིན་དུས་དེ་དག་རྣམ་པ་གན་འདི་ཁྱེད་ཚོ་འདི་དང་འདི་ལྟ་བུ་མི་མང་པོ་མཉམ་གཅིག་ཏུ་འདུས་འདུག་ཟེར་བསྡད་ས། འདི་ཚོའི་ཁོར་ཡུག་ནི་ཅིས་ཀྱང་རང་རང་སོ་སོ་གི་ཚེ་སྲོག་གི་དོན་དག་རེད། དེ་ཡིན་དུས་གཟབ་གཟབ་གནང་རྒྱུ་དེ་དཔེ་གལ་ཆེན་པོ་རེད་ཞུ་རྒྱུ་དེ་ཡིན། ལགས་སོ་རྒན། རྒན་ཁྱེད། ལགས་སོ་ལགས། ད་སྤྱིར་བཏང་གི་ཨེ་ཙི་གི་ནད་ལ། ད་ལྟ་གོང་ནས་རྒན་ཁོང་གིས་གསུངས་པ་ནང་བཞིན་གྱི་ཆེས་ཐོག་མར་གྱི་ངག་གི་བདེ་ཐང་དང་གཞན་གྱི་བདེ་ཐང་གི་ཆེད་དུ་ལ་དེ་ནས་ད་ཨེ་ཙི་གི་ནད་དེ་བརྟག་དཔྱད་ཟེར་རྒྱུ་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཅིག་རེད། བརྟག་དཔྱད་རེ་བྱེད་དགོས་ལབ་ན་དེ་མར་ཀ་དང་བླངས་ཀྱི་ངང་ནས་རང་རང་སོ་སོ་གི་དེ་ནས་ངག་གི་ངོ་ལ་དེ་ནས་རིམས་འགོག་ལྟེ་གནས་དང་ནི་ཡང་ན་མི་དམངས་སྨན་ཁང་དང་ཡང་ན་ལྟ་བཤལ་ལ་སོགས་པ་དེ་ཚོ་ལ་དེ་ནས་བརྟག་དཔྱད་བྱས་ནས་དེ་ནས་ཨེ་ཙི་གི་ན་ཚ་དང་རེག་དུག་གི་ན་ཚ་དང་དེ་ནས་མཆིན་ཚད་ཁ་པ་གི་ན་ཚ་དང་མཆིན་དེ་ཚོ་གི་ན་ཚ་དེ་ཚོ་ཐམས་ཅད་དེ་ནས་བརྟག་དཔྱད་བྱེད་རྒྱུ་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཅིག་རེད་མ་གཏོགས་པ་གི་ད་ལྟ་རྒན་ཁོང་གིས་གསུངས་པ་ནང་བཞིན་གྱི་མི་སུ་ངོས་ཙམ་གྱིས་མི་རེ་ལ་ཨེ་ཙི་གི་ན་ཚ་དེ་ཡོད་ས་རེད་འོ། མི་རེ་ལ་ཡོད་ས་མ་རེད་འོ་བསམ་དགོས་ན་ཡིན་ན་དེ་ཧ་གོ་གི་མ་རེད། དེ་ཡིན་དུས་ད་ལྟ་ངེད་ཀྱི་ད་མི་སུ་དང་གང་ཞིག་ཡིན་སོང་པ་ཡིན་ན་དེ་ནས་དེ་ཨེ་ཙི་གི་ནད་དེ་ལ་ཐོག་མར་དེ་ནས་བརྟག་དཔྱད་བྱེད་རྒྱུ་དེ་གལ་ཆེན་པོ་ཅིག་དེ་ནས་བརྟག་དཔྱད་བྱེད་ཁ་དེ་ལ་ད་རང་རང་སོ་སོ་གི་ཅིག་དུས་དང་རྣམ་པ་ཀུན་ཏུ་ལ་དེ་ནས་ཨེ་ཙི་གི་ནད་ལ་དེ་ནས་སྔོན་འགོག་ཡག་པོ་ཅིག་བྱེད་རྒྱུ་དང་ནི་དེ་ནས་ད་ལྟ་གི་ད་མགུལ་ལམ་འདྲ་ཡིན་ན་མགུལ་ལམ་ཆེན་པོ་གསུམ་ཙམ་ནས་ཡོད་རེད་ལེ། མགུལ་ལམ་ཆེན་པོ་གསུམ་དེ་དང་པོ་དེ་ལུས་འབྲེལ་གོམས་གཤིས། གཉིས་པ་དེ་ཁྲག་ཤེད་གོམས་གཤིས། གསུམ་པ་དེ་མ་ལུས་གོམས་གཤིས་ཙམ་ལ་རེད། ད་དེ་གི་གསུམ་དེ་ལ་དེ་ནས་དུས་དང་རྣམ་པ་ཀུན་ཏུ་ལ་སྐྱེས་ཕོ་མོ་སུ་དང་གང་ཞིག་ཡིན་སོང་པ་ཡིན་ན་དེ་གི་ཐོག་ལ་དེ་ནས་འབད་འབུངས་བྱེད་རྒྱུ་དེ་ཧ་ལས་པ་གི་གལ་ཆེན་པོ་ཅིག་རེད་བཤད་རྒྱུ་དེ་ཡིན་ལགས། ལགས་སོ་ལགས་སོ། ཨོ་ཡ། བཀའ་དྲིན་ཆེ། ལགས་སོ། ཡ་ཁ་པ། རྒན་དེ་ནས་དེ་ཙམ་བྱས་མ་རེད་ལེ། རྒན་ཁོང་། བདེ་ཐང་སྐོར་ནས། ཐུང་ཐུང་ར། རྒན་ཨོ་ལག་རྟགས་འདི་རེད་ད། ཨོ་བཀའ་དྲིན་ཆེ། ཨོ་ཡ། རྒན། ལགས་སོ། ཡ་ཡ། ཨོ་ཡ། ཁོང་ངོ་སྤྲོད་བྱས་ན། ང་འདྲ་ནི་ཡུལ་ཤུལ་ཁུལ་རྒྱུ་མ་ཚོགས་པ་གི་བདེ་ཐང་ཁྱབ་བསྒྲགས་པ། ངའི་མིང་ལ་ངང་ཆུང་ཟེར། ད་ལྟ་ང་ཚོའི་གི་ས་ཕྱོགས་ནས་བཤད་རྒྱུ་ན་ཆེས་མེད་དུ་མི་རུང་བ་དང་ཆེས་ང་ཚོ་ལ་དགོས་མཁོ་ཆེ་བ་ནི་བདེ་ཐང་ཡིན་པ་དེ་ལ་ཐུག་གི་ན་ང་ཚོའི་གི་མཐོང་ཆེན་འདི་འཛིན་མི་ཐུབ་པ་དེ་རེད་འདུག་དེ་ལ་དམ་འཛིན་ཡིན་དུས་ཁྱེད་རང་མི་ཚང་མ་གི་བདེ་ཐང་ནི་ང་ཚོའི་གི་བདེ་སྐྱིད་ཀྱི་འཚོ་བ་ཡིན་པ་དང་། བདེ་ཐང་ནི་ཁྱོད་ཀྱི་བདེ་ཐང་ནི་ང་ཡི་བདེ་སྐྱིད་ཟེར་བ་དེ་ང་ཚོའི་མི་ཚང་མ་གི་སེམས་ནང་དུ་བཞག་དགོས་པའི་གི་སྐད་ཆ་ཟིག་རེད་བསམ་འདུག་ལ་སྐད་ཆ། ལགས་སོ་ལགས་སོ། ཐུགས་རྗེ་ཆེ། ཨོ་ཡ། རེད་རེད་རེད། ཡ་དེ་རིང་རྒན་སྐུ་ཚེ་རིང་། ལགས་སོ། ང་ད་ང་གཅིག་པ་ནི་ཙེ་ཤི་ཨ། འདི་མི་མང་པོ་རེ་ཕན་ཐོགས་འདྲ་ཅིག་རྒན་འདི་ལག་རྟགས་རེད། འདི་ང་ད་ང་གཅིག་པ་ནི་ཙེ་ཤི་ཨ། རེད་རེད། མི་མང་པོ་རེ་ཕན་ཐོགས་འདྲ་ཅིག་ལེ། འདི་ནང་ནས་སྒྲ་གྲགས་འདི་རེད་པ། ལགས་སོ། དེ་ནས་ང་གི་ཨེ་ཙི་ལྔ་དང་50་ཐོག་ནས་ཙེ་ཤི་ཨ། ང་ཚོ་མི་མང་པོ་ཞིག་གི་ཆི་རེད་ཟེར་ན། ཨེ་ཙི་ཡོད་མེད་བརྟག་དཔྱད་ཟེར་བའི་སྐབས་སུ་ནི། རང་མོས་ཀྱི་སྒོ་ནས་བརྟག་དཔྱད་ཟེར་གྱི་དེ་དཔེ་གལ་ཆེན་པོ་རེད། ང་ཚོ་ཆི་རེད་ཟེར་དེ་འདི་ལྟ་བུ་གི་རྒྱ་ནག་ཁྲིན་ཏུའུ་ཡིན་ན་འདྲ་ཟི་ལིང་ཡིན་ན་འདྲ་ག་ན་སོང་ན་མི་དེ་ཚོ་བརྟག་དཔྱད་ཟེར་ཡོང་པའི་སྐབས་སུ་ནི། དེ་ནས་ལུས་པོ་ཆུང་ཡང་ཚང་མ་བརྟག་དཔྱད་ཟེར་ཡོང་དེ་དེ་དང་མཉམ་དུ་ལ་ཨེ་ཙི་བརྟག་དཔྱད་ཟེར་ཡོད་ས་རེད་བསམ་འོང་རེད་དེ་དེ་འདྲ་ཟེར་ནས་བརྟག་དཔྱད་ཟེར་ལ་མ། དེ་འདྲ་ཡིན་དུས་ང་ཚོ་ཆེད་དུ་ཨེ་ཙི་ཡོད་མེད་བརྟག་དཔྱད་ཟེར་དགོས་ལ་རེད། དེ་ནས་ད་གཟོད་གོང་ནས་ཞུས་པ་ནང་བཞིན་དུ། ང་ཚོ་གི་ཆི་རེད་དོ་རེད་ཟེར་དེ་ཨེ་ཙི་ཟེར་གྱི་དེ་མི་གི་ལུས་ཐོག་ལ་ན་ཚར་དུས། དེ་ནས་དེ་ཚོ་ཧ་གོ་འོང་གི་ལ་དེ་འདྲ་ལ་ཆི་རེད་ཡོད་ལ་མ། དེ་འདྲ་མིན་དུས་ང་ཚོ་ཆི་རེད་ཟེར་དེ་མི་གཞན་པ་གི་ལུས་ཐོག་ལ་ཨེ་ཙི་ན་ཚ་ཡོད་མེད་དེ་བརྟག་དཔྱད་བྱས་ནས་བརྡར་ཤ་གཅོད་རྒྱུ་དེ་དཔེ་གལ་ཆེན་པོ་རེད་གི། དེ་འདྲ་ཡིན་དུས་ང་ཚོ་དུས་དང་རྣམ་པ་ཀུན་ཏུ་རང་རང་སོ་སོ་ལུས་ཐོག་ལ་ཨེ་ཙི་ན་ཚ་ཡོད་མ་རེད་བསམ་དང་བསམ་བཞིན་པའི་སྐབས་སུ་ནི་ང་ཚོ་གི་བརྟག་དཔྱད་ཟེར་རྒྱུ་དེ་དཔེ་གལ་ཆེན་པོ་རེད་འདུག་དེ་ནས་ད་ཆི་རེད་ཟེར་དུས་ང་ཚོ་མི་མང་པོ་ཞིག་གི་སེམས་ནང་ནས་ཨེ་ཙི་ན་ཚ་ན་བསྡད་ལེ་མི་སྣ་དེ་ཚོ་ཅིག་ཧ་ལས་པ་གི་ཆི་ཟེར་དགོས་རེད་ཅིག་སྤྱོད་པ་འཆོལ་ཉོ་རེད་ནི་ན་ཡོང་ས་རེད་བསམ་ནས་བརྟག་དཔྱད་མི་ཕོད་མཁན་དེ་འདྲ་མང་པོ་ཡོད་རེད་ལེ་ལ། འདི་ཚོ་ཧ་ཅང་གི་ནོར་འཁྲུལ་རེད་དེ་ཡོད་རེད། སྤྱིར་བཏང་ང་ཚོ་ཨེ་ཙི་ན་ཚ་དེ་ཁོ་རང་འགོས་ལམ་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་ཁོ་རང་ད་སྤྱོད་པ་ལ་འབྲེལ་བ་ཡོད་རེད། ད་ཡིན་ནའང་ད་ང་ཚོ་ཆི་རེད་ཟེར་དུས་མཐའ་གཅིག་ཏུ་སྤྱོད་པ་ཁོ་ན་ལ་དེ་ནས་དེའི་མདོ་ནས་ཨེ་ཙི་ན་ཚ་ན་འགྲོ་ལེ་དེ་འདྲའི་རྒྱུ་མཚན་མ་རེད་ལེ། དེ་འདྲ་ཡིན་དུས་མི་སུ་དང་སུ་ཡིན་ན་ང་ཚོ་གཅིག་ནས་སྐྱེ་ས་ལ་ཁྱད་པར་ཡོད་མ་རེད། གཉིས་ནས་ལས་རིགས་ལ་ཁྱད་པར་ཡོད་མ་རེད། ང་ཚོ་ས་གནས་མང་ཚོགས་ཡིན་ན་འདྲ་རྒྱལ་ཁབ་ལས་བཟོ་ཡིན་ན་འདྲ། དེ་ནས་སྐྱ་སེར་གི་ཁྲོད་ནས་ཡིན་ན་ད་དགོན་སྡེ་གི་ཁྲོད་ནས་ཡིན་ན་འདྲ་སྤྱིར་བཏང་ང་ཚོ་མི་སྐྱ་གི་ཁྲོད་ནས་ཡིན་ན་འདྲ་གང་ལྟར་ཀྱང་ང་ཚོ་དེ་ནས་སྐྱ་སེར་དབྱེ་བ་མེད་པ་ལས་རིགས་ཁྱད་པར་མེད་པ་ཕོ་མོ་ལ་དབྱེ་བ་མེད་པ། དེ་ནས་ལོ་རྒས་གཞོན་ལ་དབྱེ་བ་ཡོད་མ་རེད་ད། རྒན་རྒོན་ལོ་ན་ཡར་མཐོ་སོང་ནས་ལོ་80་90་ཅིག་ཡིན་ན་འདྲ་བྱིས་པ་ལོ་ན་མ་འཁོར་ལ་ཡིན་ན་འདྲ། དེ་ནས་ང་ཚོ་ཆི་རེད་ཟེར་དུས་ད་ན་གཞོན་གི་ར་ཡིན་ན་འདྲ་གང་ལྟར་ཀྱང་ཚང་མ་དེ་གི་ང་ཚོ་ཨེ་ཙི་ཡོད་མེད་བརྟག་དཔྱད་ཟེར་གྱི་དེ་དཔེ་གལ་ཆེན་པོ་རེད། དེ་འདྲ་ཡིན་དུས་ང་ཚོ་ཨེ་ཙི་ནད་ཡོད་དང་མི་ཡོད་དེ་བརྟག་དཔྱད་ཟེར་ནས་བརྡར་ཤ་གཅོད་དགོས་ཀྱི་མ་གཏོགས་ཕར་བལྟས་པ་ཙམ་གྱིས་ཚིག་ཧ་གོ་འོང་རྒྱུ་ལ་དེ་འདྲ་རྒྱུ་མཚན་ལ་ཆེ་མ་རེད། ལྷག་པར་དུ་འདི་ལྟ་བུ་གི་དེ་ནས་མི་མང་མང་པོ་ཞིག་འདུས་སྡོད་ཟེར་བསྡད་སོང་ཁོ་ཡོད་ནས་ང་ཚོ་ཆི་རེད་ཟེར་དུས་མི་འདྲ་མི་འདྲ་མང་པོ་ཅིག་རིག་རྒྱུ་ཡོད་རེད། ད་སྐྱེས་པ་གི་ཁྲོད་ལ་ཧ་ལས་པ་གི་བུད་མེད་མང་པོ་ཅིག་སེམས་ཤོར་དགོས་ས་ཟིག་གི་རེད་ལེ། དེ་འདྲ་ཡང་མཐོང་རྒྱུ་ཡོད་རེད་ལེ། བུད་མེད་མང་པོ་གི་ཁྲོད་ལ་ཡང་སྐྱེས་པ་མང་པོ་ཞིག་སེམས་ཤོར་དགོས་ས་ཧ་ལས་པ་གི་མཛེས་ཤིང་ལྟ་ན་སྡུག་པ་དེ་འདྲ་བུད་མེད་མང་པོ་ཅིག་མཐོང་རྒྱུ་ཡོད་རེད་ལེ། འདི་ཚོ་ཐམས་ཅད་དངོས་གནས་དྲང་གནས་ང་ཚོ་དེ་ནས་ད་ཨེ་ཙི་ན་ཚ་ཡོད་མེད་དེ་སོ་སོ་གི་དེ་ནས་བརྟག་དཔྱད་བྱས་ནས་བརྡར་ཤ་གཅོད་ཀྱི་མ་གཏོགས་དེ་ནས་ཕར་བལྟས་པ་ཙམ་གྱིས་ཧ་མི་གོ་གི་དེ་འདྲ་རེད། དེ་འདྲ་ཡིན་དུས་ང་ཚོ་དུས་དང་རྣམ་པ་ཀུན་ཏུ་རང་རང་སོ་སོ་གི་དེ་ནས་ལུས་ཕུང་བདེ་ཐང་གི་ཆེད་དུ་རང་རང་སོ་སོ་གི་ཚེ་སྲོག་གི་ཆེད་དུ་ལ་ང་ཚོ་དུས་དང་རྣམ་པ་ཀུན་ཏུ་དེ་ནས་ཨེ་ཙི་ཡོད་མེད་བརྟག་དཔྱད་ཟེར་གྱི་དེ་དཔེ་གལ་ཆེན་པོ་རེད་ཞུ་རྒྱུ་དེ་ཡིན། ལགས་སོ་ལགས་སོ། ཡ་སྐུ་ཚེ་རིང་། འདི་ཅིག་གསུང་རོགས་ཅིག་ཨ་གི། ཨོ་ཡ་སྐུ་ཚེ་རིང་། ད་སྤྱིར་བཏང་གོང་ནས་རྒན་རྣམ་གཉིས་ཀྱིས་ཨེ་ཙི་སྔ་རྟགས་50་དང་ཡང་ན་འགོས་ལམ་དེ་གསུང་བཞིན་པ་རེད། དེ་ཡིན་དུས་དེ་ནས་ད་སྔ་ཙམ་ནས་བརྟག་དཔྱད་བྱས་ན་ཕན་ནུས་རྫོགས་ཀྱི་རེད། ང་གི་དགེ་མཚན་ཆེ་བོ་དེ་ཧ་གོ་གི་རེད་ལེ། དཔེར་ཆ་བཞག་པ་ཡིན་ན་ཨེ་ཙི་ནད་ཟེར་རྒྱུ་དེ་རྩ་བ་ཉིད་ནས་དྲག་རྒྱུ་ཡོད་མ་རེད། ལུས་ཐོག་ན་ཚ་ཡིན་ཡང་དེ་ནས་ད་དེ་ལ་གོ་སྐབས་ཡག་པོ་ཡོད་རེད། སྔ་ཙམ་ནས་བརྟག་དཔྱད་བྱས་བཞག་པ་ཡིན་ན། ག་རེ་ཟེར་ན་དེ་ནས་ཨེ་ཙི་ནད་དེ་སངས་དྲག་ཟེར་གྱི་སྨན་མེད་ན་ཡང་དེ་ནས་ཚེ་ཐག་རིང་གི་ཟེར་ནའང་ཆོག་རེད། ནད་འགོག་ནད་ཀྱི་ཟེར་ནའང་ཆོག་རེད། དེ་འདྲ་གི་སྨན་ཟ་རྒྱུ་ཡོད་རེད་ཨ། དེ་ཡིན་དུས་དེ་ནས་ང་ཚོ་སྔ་ཙམ་ནས་བརྟག་དཔྱད་བྱས་ཡོང་དུས་ད་ཨེ་ཙི་ནད་རང་གི་ལུས་ཐོག་ལ་བསྡད་ལས་ཧ་གོ་སྐབས་སུ་སྨན་བཅོས་བྱས་བཞག་པ་ཡིན་ན་ཚེ་གང་ལ་དེ་ནས་ད་གོ་སྐབས་ཡག་པོ་རྙེད་རྒྱུ་དང་། ཡང་ན་དེ་ནས་ང་ཚོ་བདེ་ཐང་མི་དང་གཅིག་པ་གཅིག་རྐྱང་གི་འཚོ་བ་རོལ་རྒྱུ། འོ་ད་དེ་འདྲ་གི་གོ་སྐབས་ཡག་པོ་ཡོད་རེད། དེ་ཡིན་དུས་དེ་ནས་སྔ་ཙམ་བརྟག་དཔྱད་བྱ་རྒྱུ་དང་སྔ་ཙམ་ནས་ད་རེས་སྨན་བཅོས་བྱ་རྒྱུ་ནི་ཧ་ལས་པ་གི་གལ་ཆེན་པོ་རེད། དེ་ནས་སྐད་ཆ་མདོར་བསྡུས་དེ་ཡིན་ཨ། ལགས་སོ་ལགས་སོ། བཀའ་དྲིན་ཆེ། ཨོ་ཡ་གི། སྐུ་ཚེ་རིང་། ཡ་ད་རྒན་ཁོང་གསུང་ཡ་ཡོད་ཡ། ལགས་སོ། ཁོང་ཅི་ཟེར་དགོས་ལ། ཁོང་ཅི་ཟེར། ཁ་པར་དགོས་ལ། ཨོ་ཁ་པར་ཨེ། རྒན་ད་ཡན་ཨ་འདྲ། ད་ཡན། ཅི་ཟེར་ད་ཡན་ག་ནས་གི། དེ་ནས་ས་ཡ། ཨོ་ཡ་གི། ཨོ་ལགས་སོ། ད་དེ་རིང་ནི་རྒན་རྣམ་པ་ཁོང་ནས་སྐད་ཆ་བཤད་རྒྱུ་དེ་ཚང་མ་བདེ་ཐང་སྐོར་ནས་སྐད་ཆ་བཤད་བཞིན་གི་ལེ། དེ་འདྲ་བྱེད་དུས་རྒན་ཡོད་པ་ཆེ་ནས་ནི་ད་ང་ཚོ་མི་མང་པོ་ཅིག་ཡང་ན་བོད་མི་མང་པོ་འདུས་ས་ཅིག་ནས་སོ་སོ་གི་ཤེས་བསམ་པ་དང་སོ་སོ་བདེ་ཐང་རེད། གཙང་སྦྲ་འཕྲོད་བསྟེན་རེད། ནད་ཡམས་སྔོན་འགོག་འདི་ཚོ་སྐོར་ནས་ཤེས་བསམ་པ་མང་པོ་དང་ང་ཚོ་མ་འོངས་པ་ལ་མི་མང་པོ་ཞིག་ལ་སྔ་རྟགས་50་རེད། སྔོན་འགོག་སྐོར་ནས་ད་མང་པོ་ཅིག་ལ་གྲ་སྒྲིག་དགོས་རྒྱུ་དང་། ཆུ་མ་འོང་གོང་ནས་ཁྱེད་ར་ནད་མ་ཡོང་གོང་སྔོན་འགོག་མཛོད་རེད་ལེ། དེ་སྐོར་ནས་མང་པོ་ཅིག་བཤད་ཤེས་གི། དེ་འདྲ་ཟེར་དུས། ང་རང་གི་ད་དེ་རིང་གོ་སྐབས་འདི་དང་ཐམ་བཤད་བསམ་པ་ཅི་ཡིན་ཟེར་ན། འདི་གི་ང་ཚོ་གཞན་འབྲོག་པ་མང་ཚོགས་ཡོང་སྒོ་ལྷག་པ་ཅན་དུ་འབྲོག་པ་མང་ཚོགས་ས་ཁུལ་ལ་དེ་རིང་ཁ་རྩང་ང་ཚོ་ང་འདི་ནི་ཡུལ་ཤུལ་ཁུལ་ནས་རེད། དེ་འདྲ་ཟེར་དུས་མི་མང་པོ་ཅིག་ལ་ཐུམ་འབུ་གི་ནད་སྐོར་ནས་ད་ང་ཚོ་ཕར་བལྟས་ན་མི་ཤེས་པ། ཡང་དེ་རིང་ཁ་རྩང་ང་ཚོ་ཁོར་ཡུག་ལ་བརྟེན་ནས་གཙང་སྦྲ་འཕྲོད་བསྟེན་ལ་མ་དག་པ་ལ་བརྟེན་ནས་དེ་ནས་ཨ་བེ་བཅོས་སྲུང་གི་སྒོ་ནས་འདི་གི་ཆུ་དང་མཁའ་དབུགས་དང་གཙང་སྦྲ་འཕྲོད་བསྟེན་མེད་པའི་སྒོ་ནས་མི་མང་པོ་ཅིག་ལ་ཐུམ་འབུ་ནད་སྐོར་ནས་མང་པོ་ཅིག་ན་འགྲོ་ཞིག་གི། ང་ཚོ་རྒྱུ་མཚན་དེ་ལ་བརྟེན་ནས་སྤྱིར་བཏང་གི་དེ་ན་དགོས་པའི་རྒྱུ་རྐྱེན་ར་ཡིན་ན་ཅི་རེད་ཟེར་ན། གཅིག་ནས་ང་ཚོ་ས་ཁུལ་ར་ཡིན་ན་གྲོང་གསེབ་རེད། ང་ཚོ་གྲོང་པ་བར་ལ་ཆུ་དྭངས་མང་པོ་ཅིག་གི། ད་ང་ཚོ་གི་སྤྱིར་བཏང་གི་འདི་ཀུན་ལ་ལྟ་འདི་རྟོག་ཞིབ་འདྲ་བཟོ་འདི་བཟོ་ལོག་ཆུ་དྭངས་མང་པོ་ཅིག་ལ་ང་ཚོའི་ད་ལྟའི་གི་གྲོང་ཁྱེར་གི་ཆུ་མང་པོ་ཅིག་སྤྱིར་བཏང་གི་དེ་རིང་ཁ་རྩང་དུ་ར་ལ་བརྟེན་ནས་གཞན་ན་རེད། མང་པོ་ཅིག་ཆུ་གསོ་འདི་ཤོར་ལ་རེད། ཡིན་ན་ཡང་ཁོང་ཚོ་གི་གསོ་ཐོག་དེ་ང་ཚོ་ཕ་ཡུལ་གི་ད་ཤེས་འགྲོ་མ་མང་ཚོགས་ཚོ་གི་ང་ཚོ་བོད་ཁུལ་གི་ས་ཆ་ནས་ཆུ་གསོ་ལུགས་དེ་རྫས་ཚ་མི་འདྲ་འདུག་གཅིག་ནས་ང་ཚོ་གྲོང་ཁྱེར་རིམ་པ་ནས་ཡིན་ན་སྤྱིར་བཏང་གི་ཆུ་གསོ་ས་ཡོད་རེད་ལ་འགོག་རྒྱག་མཁན་ཡོད་རེད། དེ་བརྟག་དཔྱད་ཟེར་གི་དང་ད་ང་ཚོ་མི་གི་ནད་པ་སྨན་པ་འོ་རེད་ལ། ད་ཅི་དེ་ང་རང་ཚོ་གྲོང་ཁྱེར་འདི་འདྲ་ནང་དཔེར་ན་ཆུ་གཅིག་ནད་ཨང་གི་མང་གི་དང་ཡང་ན་འགོག་རྒྱག་མཁན་རྒྱུན་ལྡན་ཡོད་ས་རེད། དེ་ང་ཚོ་ཕ་ཡུལ་ལུང་པ་ནས་ན་འདི་གྲོང་གསེབ་ཀྱི་ཆུ་དྭངས་མང་པོ་ཅིག་ལ་མང་ཆེ་ས་ཅིག་ལ་ཕ་གི་བརྒྱ་ཆ་100་ག་ཅིག་ཏུ་འགོག་རྒྱག་ཡོད་ས་མ་རེད། ཡིན་ན་ང་ཚོ་དེ་རིང་ཁ་རྩང་གཞན་འབྲོག་པ་མང་ཚོགས་ལ་མི་མང་པོ་ཅིག་གི་གཙང་སྦྲ་འཕྲོད་བསྟེན་ཞན་པ་གི་སྟབས་ཀྱིས་ཡང་ན་སོ་སོ་གི་སྒོ་ཆུ་དང་སོ་སོ་གི་གྲོང་གསེབ་བར་གི་ཆུ་དྭངས་མང་པོ་ཅིག་ལ་འགོག་རྒྱག་ཡོད་ས་མ་རེད། འགོག་རྒྱག་མེད་དུས་ད་ལྟ་ང་ཚོ་གི་ཐུམ་འབུ་ནད་དེ་སྤྱིར་བཏང་གི་ཡོང་ས་དེ་གཙང་སྦྲ་འཕྲོད་བསྟེན་དང་ཡང་ན་ང་ཚོ་གི་ལམ་ལྷོང་ཕུན་སུམ་དེ་ཨ་བེ་བཅོས་སྲུང་གི་ད་བཟོ་གི་རེད་ལེ། དུ་སོ་ཀྲི་ནུ་གི་གཅིན་སྐྱག་ལ་སོགས་པ་ང་ཚོ་རི་ལུང་ཕུ་སུ་ལ་གཏོང་དེ་ནས་དེ་ནས་ཡང་ཁོར་ཡུག་བཙོག་པ་བཟོ་རྒྱུ་དང་ཆུ་ང་ཚོ་འཐུང་རྒྱུ་གི་ཆུ་བཙོག་པ་བཟོ་རྒྱུ། དེ་དང་ཐུམ་འབུ་གི་ང་ཚོ་གཞན་འབྲོག་པ་མང་ཚོགས་གི་ཡོང་སྒོ་ལྷག་པ་ཅན་དུ་འབྲོག་པ་མང་ཚོགས་གི་འདི་གི་ད་ང་ཚོ་སེམས་ཅན་ཟོག་ལུད་དུ་སོ་མང་པོ་ཅིག་རི་ལ་མངགས་དེ་རྩྭ་ས་ཆུ་འཐུང་དེ་ནས་རྩྭ་ཐོག་དུ་སོ་ཉིན་འགྲོ་དུས། ད་གཟོད་ཨ་བེ་སྤྱང་ཁུ་ལ་སོགས་པའི་གི་དེ་གི་ཆུ་ལྕགས་བེ་ལྕགས་དུ་སོ་དེ་རྩྭ་ཟས་དུ་སོ་གཏོང་དོན་གཏོང་འགྲོ་དུས། སེམས་ཅན་གི་ལུས་པོ་དུ་སོ་ལ་ཉིན་རྩྭ་ས་དང་སྤུ་དུ་སོ་ལ་འགོས། དེ་ནས་ང་ཚོ་འབྲོག་པ་རྒན་མོ་དུ་སོ་གི་འབྲི་བཞོ་བའི་སྐབས་ལ་ད་ནུ་མ་འཐེན་གི་རེད་ལེ། དེ་སྐབས་ལ་གཙང་སྦྲ་མེད་པའི་རྐྱེན་གྱིས་དེ་ནས་ཡང་ཅིག་ནད་འབུ་ཕྲ་མོ་ང་ཚོ་འཇིག་རྟེན་ཆགས་མེད་གི་རེད་ལེ་མ། ཡིན་ན་ཡང་ང་ཚོ་གཙང་སྦྲ་མེད་པའི་རྐྱེན་གྱིས་དེ་ནས་ལག་པ་དུ་སོ་གཙང་སྦྲ་དྲང་མོ་བཟོ་མི་སྲིད། ཐད་ཀར་དུ་ཟ་མ་ལས་ཡོད་པ་དང་། ཡང་ན་ང་ཚོ་དེ་རིང་ཁ་རྩང་བཟོ་ཅི་མོ་ད་སྔ་ནས་ད་བར་དུ་ང་ཚོ་གོམས་གཤིས་བཟོ་དགོས་ནི་ཅིག་དབང་རློན་པ་འཐུང་རྒྱུ་དང་འབྲོག་པ་ཡིན་ན་ཤ་རློན་པ་ཟ་རྒྱུ་དང་ཤ་ཁེན་ཐོ་ཟ་རྒྱུ། ད་དེ་འདྲ་ཅིག་ལ་ལྟ་ལ་བརྟེན་ནས་ད་གཟོད་ང་ཚོའི་ཐུམ་འབུ་ནད་འདི་སོ་ཀྲི་ནུ་བརླན་གཤེར་གི་རིགས་དེ་ལ་ཅི་མིན་འདི་མིན་དུས་ཚོད་རིང་པོ་ཅིག་གནས་སྡོད་རྒྱུ། དེ་འདྲ་གི་རྣམ་པ་ཆགས་དེ་ནས་དེ་གཙང་སྦྲ་མེད་པའི་སྟབས་ཀྱིས་ད་ང་ཚོ་ཐད་ཀར་དུ་ཟ་མ་ལས་ཡོད་པ་དེ་ཐད་ཀར་དུ་ད་གཟོད་ཤ་ཁེན་པ་རེད། རློན་པ་རེད། དེ་ནས་འོ་མ་རློན་པ་རེད། འདི་སོ་ལ་ཐོན་དེ་ནས་ཁོར་ཡུག་དང་ང་ཚོ་ཆུ་དུས་རྒྱུན་གྱི་ཐོན་དེ་དུ་སོ་བཙོག་པ་རེད། ཚོ་དུ་སོ་ཐོན་པ་བརྟེན་ནས་ད་གཟོད་སོ་སོ་གི་ད་གཟུགས་པོ་གི་ནང་ལ་ད་ལྟ་ཐུམ་འབུ་ནད་མང་པོ་ཅིག་རྒྱག་འདི་ཤིང་གི་དེ་ཐད་ནས་ད་ང་ཚོ་རང་བཞིན་པ་སང་སུ་ཡིན་ན་རྒྱུན་ལྡན་གྱི་གཟབ་གཟབ་བྱེད་དགོས་རྒྱུ་ཅིག་གཙང་སྦྲ་ཤིན་ཏུ་གཙང་སྦྲ་དེ། ད་ཟ་མ་ལས་པའི་སྔ་ལ་ཡིན་ན་ཟ་མ་ཟ་ཚར་བའི་རྗེས་ལ་ཡིན་ན་ལག་པ་དེ་ཚོ་ཤིན་ཏུ་གཙང་སྦྲ་བྱེད་རྒྱུ། ང་ཚོ་གི་རྒྱུན་ལྡན་གྱི་བཟོ་དགོས་པ་ཅན་ད་ཅི་འདྲ་མི་འདྲ་ལས་ཀ་ལས་དེ་འདྲ་བཟོ་འོང་ས་ལག་ཤེས་གང་ཐུབ་དགོས་པ་དང་། ཡང་ན་ཟ་མ་ལས་པའི་སྐབས་ལ་ཐད་ཀར་དུ་ང་ཚོ་ད་རྩམ་པ་ཟ་རྒྱུ་དེ་ང་ཚོ་གི་རྒྱུན་ལྡན་གྱི་ཁ་ཟས་ཅིག་རེད་ལ། རེད། འོ་དེ་ཟ་བའི་སྐབས་ལ་100%དེ་ལག་པ་དེ་ཚོ་གཙང་སྦྲ་ཡག་པོ་བྱེད་དགོས་ཟེར་བསམ་གྱི། དེ་རིང་ཁ་རྩང་ང་ཚོ་ད་ཕ་ཡུལ་ལུང་པ་ནས་འཕྲོད་བསྟེན་དགེ་རྒན་དང་ཆ་ལ་མཉམ་དུ་འགྲོ་བདེ་ཐང་ཤེས་རྟོགས་ང་འདི་བདེ་ཐང་རྫས་ཚ་བཤད་འདི་ལ། དེ་འདྲ་སེམས་འགྲོ་འདི་ས་ལ་མི་མང་པོ་ཅིག་ལ་ཐུམ་འབུ་ནད་ན་བསྡད་ཟེར། ལགས་སོ། དེ་རིང་ཁ་རྩང་རྒྱལ་ཁབ་ཀྱི་ལྟ་རྟོག་འོག་གི་ཡང་གཤག་བཅོས་བཟོ་དེ་འདྲ་བཟོ་ཤོག་ལེ་རེད། རིན་མེད་ཀྱི་སྨན་བྱིན་ཤོག་ལེ་རེད། དེ་འདྲ་ཟེར་དུས་ཡིན་ན་ཡང་དེ་ནད་དེ་ན་ཚ་དུས་ནད་ཐུམ་འབུ་ནད་ན་ལ་ལ་ན་ཐད་ཀར་དུ་སྨན་ཟ་ནས་ཁོང་རང་ཤུགས་ཀྱིས་དྲག་འགྲོ་རྒྱུ་ཟེར། ཡང་ལ་ལ་ན་གཤག་བཅོས་བཟོ་དགོས་ཟེར། ད་དེ་འདྲ་གཅིག་གི་སྒོ་ལ་ང་ཚོ་ཁོར་ཡུག་ཆུང་ཆུང་ཅིག་ལ་ཆགས་སྡོད་དུས་ཐུམ་འབུ་ནད་འདི་ཚོ་ལ་གཅིག་ནི་དུས་ཡུན་རིང་སོང་བའི་སྟབས་ཀྱིས་རྗེས་མ་ཡང་གཤག་བཅོས་བཟོ་མི་ཐུབ་པ། ད་གཟོད་སྣེ་ལྡན་ཐུམ་འབུ་འབུ་ལྡན་ཐུམ་འབུ་ཐུམ་འབུ་ནད་ལ་སྣེ་ཁ་འདྲ་མིན་ཡོད་རོགས། དེ་འདྲ་ཟེར་དུས་དེ་རྩ་མནན་འགྲོ་བ་ཡང་ན་དེ་གྲོད་པ་ཆེ་རུ་འགྱུར་འགྲོ་བ། རྗེས་མ་གཤག་བཅོས་བཟོ་མི་ཐུབ་པ། ད་དེ་ཚོ་ང་ཚོ་གཅིག་ནི་སྔ་རྟགས་སྔ་བཅོས་བཟོ་མ་ཐུབ་རྒྱུ་དང་གཉིས་ནི་འཕྲོད་བསྟེན་གྱི་འདུ་ཤེས་མེད་པའི་སྟབས་ཀྱིས་ད་གཟོད་ད་ཅི་ཟེར་གི་རེད། དུས་ཡུན་རིང་པོ་ལ་བརྒྱུད་སོང་ན། སྔ་བརྟག་སྔ་བཅོས་འབའ་ཞིག་ནི་མང་པོ་ཅིག་ང་ཚོ་གཤག་རྒྱུ་རོ་ཟིག་ལས་རྒྱུ་བོ་ཟིག་སྨན་ཟ་ནས་དྲག་འགྲོ་རྒྱུ་བོ་ཟིག་དེ་འདྲ་གི་ནད་མང་པོ་ཅིག་གོ་སྐབས་ཤོར་དེ་ནི་ཐ་ན་ང་ཚོ་གི་ད་ཚེ་སྲོག་ཤོར་འགྲོ་བ་དེ་འདྲ་གི་གནད་འགག་ཆེན་པོ་གི་ད་དེ་ཀུན་ནས་ཅི་ཤེས་སོང་ན་རྗེས་སུ་ཆ་རྒྱ་འགྲོ་འོ་ས་རེད་སོང་ནས་ང་རང་སྐད་ཆ་བཤད་སོང་པ་དེ་དེ་ཡང་ཅི་ཟེར་བ་དེ་ནི་མ་འོངས་པ་ལ་ང་ཚོ་ཤེས་འགྲོ་པ་མང་ཚོགས་སུ་ཡིན་ན། ད་དེ་རིང་ཁ་རྩང་སྤྱིར་བཏང་གི་ཨེ་ཙི་ཤེས་ཤོག་ལེ་རེད་ལ། གློ་གཅོང་གི་ནད་ཤེས་ཤོག་ནད་འདྲ་མིན་ང་ཚོ་ས་གནས་ཀྱི་ནད་མང་པོ་ཅིག་བཤད་འདུག་ཤོག་རེད། དེ་འདྲ་ཟེར་དུས་ཡང་ཐམ་པ་གི་ནད་སྐོར་ལ་བཤད་མི་ཉུང་ཉུང་འདྲ་ཅིག་རེད་སོང་ནས། ཡིན་ན་ཡང་དེ་ནད་དེ་ཡོད་ནས་བསྡད་ཟེར་ང་ཚོ་ཤེས་འགྲོ་པ་མང་ཚོགས་ཚང་མ་ལ་དེ་རིང་ཁ་རྩང་ཕར་ལྟ་དུས་ད་ཁྲག་འཐུང་མི་ཤེས་ཆེན་མོ་གི་རྟགས་འདི་སྔ་བའི་ད་གཟོད་ང་ཚོ་ཟ་མ་མང་པོ་ཅིག་ལག་པ་མང་པོ་ནང་སྔ་བའི་ད་གཟོད་ནད་འབུ་ཕྲ་མོ་དེ་རེད་དུ་འཇུག་ལེ་འདྲ་དེ་མི་རྒྱུན་ལྡན་མི་ཤེས་པ། ད་འདྲ་གི་སྟབས་ཀྱིས། སྐྱེ་ན་གཙང་སྦྲ་ལ་རག་ལས་རྒྱུ་དང་ཉལ་ནས་སྔ་བརྟག་སྔ་བཅོས་སུ་ལུས་པོ་བརྟག་དཔྱད་ཟེར་རྒྱུ། དེ་རིང་ཁ་རྩང་སྨན་མང་པོ་ཅིག་ང་ཚོ་རིན་མེད་ཀྱི་སྒོ་ནས་རྒྱལ་ཁབ་ལ་ད་ང་ཚོ་འདི་རི་མགོ་བསྟན་ནས་འདུག་སོགས་ལེན་རྒྱུ་ཡོད་ཟེར། དེ་ནས་ང་ཚོ་ཡང་ཐམ་པ་ནད་འདི་ད་ངས་ཐམ་པ་ནད་དེ་སྐྱེས་ཚར་དེ་ཕ་སྣེ་འདྲ་ཕོག་གི་ལ་རྒན་ཅི་རེད་ཟེར་ན། སྤྱིར་བཏང་གི་ནད་འདི། གཏིང་ཚ་པོ་བརྒྱབ་ནས་ཐད་ཀར་དུ་སྨན་ཟ་དགོས་ལ། རིན་མེད་ཀྱི་སྨན་ཟ། ཡང་ང་ཚོ་མི་བོ་མང་པོ་ཅིག་སྨན་དེ་ཟླ་བ་གཅིག་ལ་ཟ་ཟླ་བ་གཅིག་ལ་མི་ཟ། ཡང་ན་ང་གཤག་བཅོས་བཟོ་ཚར་གཤག་བཅོས་བཟོ་ཚར་ནས་ཡང་ཁོ་དྲག་ཚར་བའི་གི་ད་སྣང་བ་ཤོར་དེ་ནས་ཐད་ཀར་དུ་སྨན་མི་ཟ། ང་ཚོ་གཤག་བཅོས་བཟོ་ཚར་ན་ཉི་མ་ཟླ་བ་གྲངས་ཀ་ལ་བལྟས་ནས་ཐམ་པ་ནད་དེ་ལ་སྨན་ཟ་དགོས་པ། ཡང་ན་སྐབས་རེ་རྒྱ་སྨན་ཟ་ལ་སྐབས་རེ་བོད་སྨན་ཟ་དེ་འདྲ་ཅིག་སྨན་དེ་ལ་རྒྱུན་ལྡན་གྱི་ཁུར་དུས་ཚོད་ནང་ད་ཟ་མི་ཐུབ་རྒྱུ་དོན་གྱི་ཚིག་ཏུ་ལྡན་པ་ད་དེ་འདྲ་ཅིག་ཟ་མི་ཐུབ་པ་ལ་བརྟེན་ནས་ཡང་ད་གཟོད་གཤག་བཅོས་བཟོ་ཚར་ན་ཡང་སྣེ་དེ་ཐམ་པ་དེ་སུ་དྲི་ན་ཡང་ཐད་ཀར་དུ་ཡང་འབུད་ཡོང་གི་འདྲ། དེ་འདྲ་གི་རྣམ་པ་ཆགས་ནས་ང་ཚོ་གི་ད་དོ་སྣང་མ་བྱས་པ་རྐྱེན་གྱིས་དེ་རིང་ཁ་རྩང་ང་ཚོ་གི་རྐྱེན་ནི་ཚེ་སྲོག་གི་རེད་དཔལ་འབྱོར་རེད་མང་པོ་ཅིག་གོ་སྐབས་ཤོར་དེ་ནས་ང་ཚོ་ལ་ཕམ་ཁ་ཉེན་ཁ་ཆེན་པོ་འོང་ཁུལ་རེད། དེ་འདྲ་ཟེར་དུས་ཡིན་དུས་ད་གོ་སྐབས་འདི་ལ་བརྟེན་ནས་ངས་དེ་འདྲ་ཕ་མང་ཚོགས་རྣམ་པ་ལ་ཅིག་ཞུ་བཞག་ན་སྐད་ཆ་དེ། ཡ་རྒན་བཀའ་དྲིན་ཆེ། རྒན་ལགས་ད་ཁྱེད་རང་གི་འདི་གི་ཐད་གཏོང་གི་གོ་སྐབས་མང་པོ་ཅིག་ང་ཚོ་མི་མང་པོ་ལ་སྤྲད་དུས་ཐེངས་ཐོག་པ་ནས་བཀའ་དྲིན་ཆེ། མ་རེད་མ་རེད་ལགས། ང་ཚོ་ཚང་མ་ཕན་ཐོགས་འདུག་དངོས་གནས་བཀའ་དྲིན་ཆེ་ཨ་གི། ཨོ་ཡ་སྐུ་ཚེ་རིང་། ཨོ་ཡ། ད་འདི་ནས་ཕར་ཅིག་འགྲོ་རེད།